རྣམ་པ་ཚོ་ལ་ཡ་ཐོག་མ་ད་རིང་ས་གནས་འདི་གི་རྒྱལ་སྤྱི་བོད་རང་བཙན་འབྲེལ་མཐུན་ལས་འགུལ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ། འདི་ལོ་ཐོག་མ་བཅར་བའི་སྐབས་ལ་ཡ། ད་ག་རེ་ཟེར་བ་ནང་བཞིན་ང་རང་ཚོ་བོད་པའི་གི་སྐད་ཆ་ལ་ཡོད་པ་ནང་བཞིན་དགའ་སྐྱོ་ཟུང་འབྲེལ་བྱེད། དགའ་བའི་གནས་སྟངས་དེ་དགྲ་བོ་རྒྱ་དམར་གཞུང་ལ་ཡ་གདོང་ལེན་བྱེད་ཀྱི་ཡིན། བོད་མི་རིགས་ཀྱི་འཐབ་རྩོད་དེ་མུ་མཐུད་ཀྱི་ཡིན་ཟེར་ནས་རྣམ་པ་ཚོས་འདི་སླེབས་མཁན་གང་ག་དེ་མཐོང་དུས་གང་ལ་ཡ། ཁོ་དགའ་ཡོད་པའི་གནས་སྟངས་ཅིག་རེད། ང་ཚོ་མི་རིགས་གཅིག་གི་འཐབ་རྩོད་ཟེར་དེ་མི་གཉིས་ཡོད་ན་འགྲིག་གི་རེད། གསུམ་ཡོད་ན་འགྲིག་གི་རེད། སེམས་ཤུགས་དེ་ང་རང་ཚོ་གི་གཞི་མ་ཡིན་དུས། ཨ་ནི་དེ་འདྲའི་གི་ཚོགས་པ་གཅིག་གི་གོ་སྒྲིག་འོག་ལ་འདི་ལ་ཡ་འཛོམས་དུས་གང་ལ་དགའ་སྣང་དེ་རེད། ཡིན་ནའི་སྐྱོ་སྣང་ཤུགས་ཆེན་པོ་ཡོང་བ་འདི་ང་རང་སྒེར་དང་འབྲེལ་བའི་ཐོག་ནས། ད་རིང་འདི་ནང་ལོགས་ལ་ཡ་པར་གྲངས་གསུམ་ཅིག་བཞག་བཞག་ཡོད་རེད། ཁོང་རྣམ་པ་ཚོ་ངའི་ལོ་ཁ་ཤས་ནང་ལོགས་ལ་ཡ་ང་ཚོ་གཅིག་གྲོས་མོལ་ཡོང་དེ་ཡ་དང་སེམས་ཐག་ཉེ་པོ་གི་སྐད་ཆ་བཤད་པའི་གཅིག་དེ་རེད། དཔེར་ན། རྒན་ལྷ་བཟང་ཚེ་རིང་འདྲ་བ་ཅིག་ཡིན་པ་ཡིན་ན། ང་ཁོང་ལ་ཡ་ཐོག་མ་ཡིན་མིན་ཤོད་ས་དེ་97ལོ་ལ་ཡ། ཨ་ནི་བོད་གཞུང་གི་ལམ་ཁ་བཞི་གི་ཐོག་ནས་རང་བཙན་དབུ་མ་རང་ཐག་རང་བཅད་བདེན་པའི་ཨུ་ཚུགས་བཞི་གི་ཐོག་ལ་ཡ་གདམ་ག་བྱེད་པའི་སྐོར་ལ་ཡ། རྒན་དམ་པ་ཁོང་རང་བཙན་གཙང་མ་སྐོར་ལ་ཡ་བཀའ་མོལ་གསུང་མཁན་དེ་རེད། སྐབས་དེ་དུས་ང་ཚོ་སླེབས་ནས་ལོ། རྒྱ་གར་ལ་སླེབས་ནས་ལོ་6ཙམ་འགྲོ་ཡོད་མ་རེད། དེ་ལྟ་བུའི་སྐོར་ལ་རྒན་གྱིས་བཀའ་མོལ་ག་རེ་གསུངས་སོང་། ཁོ་ལ་ཡིན་མིན་ག་རེ་བཅོས་སོང་ཟེར་ན། ང་བཞུགས་སྒར་རྡ་རམ་ས་ལ་ཡ། མཚམས་ཁང་ལ་བསྡད་དུས་གང་ལ་ཡ། རྒྱབ་དེ་གངས་རི་ལ་བརྟེན་ནུས་ཀྱི་མི་འདུག་ང་ཕར་ཁ་ལ་བཀོད་ཀྱི་ཡོད། ང་མི་ཡུལ་ལུང་པ་ལ་ཉི་མ་གཅིག་གཅིན་པ་བཏང་ན་ཡང་ང་བློ་ཕམ་གྱི་འདུག་ཟེར། ང་ས་ཆ་དེ་ལ་ཟེར། ཨ་ཁ་མི་དེ་ལ་སྙིང་སྟོབས་རེ་བ། ཨ་འདྲ་ཅིག་འདུག་ཨ་བསམ་པའི་ཁྱོ་ཤུག་བསྡད་དུས་ནས་96་97ལ་ཡ་དེ་བྱས་ནས་ཕྱི་ཚུར་རྡ་རམ་ས་འགྲུལ་པའི་སྐབས་ལ་ཐོག་མ་རྡ་རམ་ས་སླེབས་ནས་ཁོ་ཐུག་ག་འགྲོ་བ་ཡིན། ཁོང་གིས་དུས་དེའི་དཔེ་མཛོད་འདྲ་བོ་ཅིག་འདུག་ཨིན་ཏེ་བསྡད་དེ་འདྲ་བཙོང་ས་ཅིག་གནས་སྟངས་དེ་གི་ཐོག་ནས་ཁ་སང་དྲུང་མ་འགྲོ་བར་དུ་ཡ་བཀའ་འདྲི་ཞུ་ཡ་གོ་སྐབས་བྱུང་ལ། དམིགས་བསལ་རྡ་རམ་ས་ན་བའི་སྐབས་ལ་ཡིན་པས་ནི་ཡ། བོད་མི་མང་སྤྱི་ཟུར་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་སྲས་མོ། ཨོ་ཁོང་མཉམ་ཐོག་ལ་ཡ་དེ་འདྲའི་མི་མང་བཅར་ཡ་དང་ཞབས་ཞུ་ཞུ་ཡ་གོ་སྐབས་བྱུང་སོང་། དེ་ང་རང་ཁོང་མི་རིགས་ཀྱི་འཐབ་རྩོད་ཅིག་དང་སོ་སོའི་ལྟ་གྲུབ་ཀྱི་ཐོག་ནས་ཚུར་གུས་བརྩི་ཞུ་ཡ་ཅིག་ཡིན་པའི་ཆ་ནས་གནས་སྟངས་དེ་གི་ཐོག་ནས་ད་རིང་ཁོང་ང་ཚོ་མཉམ་དུ་ཁ་བྲལ་ཚར། གནས་སྟངས་གཉིས་པ་དེ་བློ་དགའ་རང་བཙན་ལགས་རེད། བློ་དགའ་རང་བཙན་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོ་སྒེར་གྱི་གྲོགས་པོ་རེད། ལྟ་གྲུབ་གཅིག་པ་རེད། ཁོང་དང་མི་ཚེ་མཐའ་མ་ཁ་བྲལ་ཡ་དེ་2025གི་ཕྱི་ཟླ་11པའི་ཏ་རིག་17ཟེར་རེད། ཕ་གི་གོ་སྒྲིག་ཅན་དེ་ནི་སོང་ནས་ཁ་བྲལ་བ་ཡིན་ནའང་ཁ་སང་མ་གྲོངས་སྔོན་ལ་ཡ། ཕྱི་ཟླ་ང་གཉིས་གཉིས་ཏ་རིག་30ལ་ཡ། གནས་སྟངས་ཆ་ཚང་བྱུང་སོང་ལ་མ་གྲོངས་སྔོན་ལ་ཡ་གནས་སྟངས་ཡོད་རེད། ད་དེ་སྐོར་བརྒྱུད་རིམ་ཤོད་མི་དགོས་པ་བྱས། ཁོང་གི་སེམས་ཤུགས་དང་ལྷག་བསམ་ཡོད་པའི་སྐབས་ལ་ཡ་རྣམ་པ་ཚོ་ཆ་ཚང་གིས་མཁྱེན་གྱི་ཡོད་རེད། དེ་འདྲའི་ཅིག་སོ་སོའི་གི་སྤུན་མཆེད་ལས་ལྷག་ཙམ་རེ་བ་བྱེད་ས། གྲོས་མོལ་བྱེད་ས་ཅིག་འཇིག་རྟེན་འདི་ལ་ཁ་བྲལ་རྒྱུ་འདི་སྐབས་ལ་ཧ་ཅང་གི་ཕངས་པོ་རེད། ད་རིང་འདི་ལ་ཡར་སླེབས་པ་ནས་ཁོང་གི་སྐུ་པར་འདི་མཐོང་གི་ཡོད། ཁོང་གི་ཞལ་ཆེམས་འདི་ང་ཚོ་གང་ག་ཡིས་མཐོང་ནས་ཡོད་པ། གནས་སྟངས་གསུམ་པ་དེ་རེད། གཡོན་ལ་ཡ་པར་གྲངས་དེ་རེད། ཨ་ཅག་པ་སངས་ལྷ་མོ་ལགས། ཨ་ཅག་པ་སངས་ལྷ་མོ་འདྲ་ཅིག་ཡིན་པ་ཡིན་ན་ཕྱོགས་གཅིག་ནས་ང་རང་ཚོ་གི་ནང་བཞིན་འཇིག་རྟེན་ལས་བཤད་པའི་ཕ་ས་ཕ་ཡུལ་གཅིག་པ་ཟེར་ནང་བཞིན་ང་རང་གི་ཕ་ཡུལ་གཅིག་པ་རེད་ལ། ང་གཉིས་ནི་མཐུན་པོ་ཡོང་བསྡད་ཡ་དེ་ཡང་ཕ་ཡུལ་གཅིག་པའི་འདུ་ཤེས་ཀྱི་ཐོག་ནས་ང་གཉིས་འཆམ་པོ་ཡོང་གི་མེད། ང་གཉིས་ཨ་དེ་ཡིན་ད་ཕ་ཡུལ་གཅིག་པ་རེད་ད་ཟེར་ནས་སྐད་ཆ་དེ་ཡོང་གི་མེད། ཡོང་ཡ་དེ་ཨ་ཅག་ཁོ་རང་ལྷག་བསམ་སེམས་ཤུགས་བློ་སྟོབས། ངས་ཁོ་རང་ཨ་ཅག་པ་སངས་ལྷ་མོ་རེ་ཞུ་གི་ཡོད། ང་གཉིས་གཤིས་ཀ་གཅིག་པ་རེད་འདུག་བ། བདེན་པ་ཡིན་ན་ཟེར་ལ་གཏུག་དགོས་ངས་གཉའ་བཞག་གི་མེད། དགའ་པོ་བྱེད་ས་ལ་ཡ་བྱེད། གཏུབ་ས་ལ་གཏུབ། ང་གཉིས་གཤིས་ཀ་གཅིག་པ་རེད་ཤག་ཟེར་ནས་ངས་ཁྱེད་ལ་ཞུ་མྱོང་ཡོད། དེ་ནང་བཞིན་ང་2023ལ་ཡོང་དུས་ཁོ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རེད་ཤག་ཚོགས་པ་དང་མ་འབྲེལ་བའི་ཐོག་ནས་སྒེར་གྱི་ནང་ལོགས་རེད། ཨ་ནི་ཇ་འཐུང་ས་དེ་ཚོ་ལ་ཡ་མང་པོས་ཁོ་ལ་དྲི་བ་དང་དེ་འདྲའི་གི་མཉམ་དུ་འགྲོ་དེ་ཡ་ད་གནས་སྟངས་མང་པོ་བྱུང་སོང་། ཕྱིས་སུ་ཡ་འདི་བ་རང་བཙན་ལྷན་ཚོགས་ཀྱི་ཚོགས་འདུའི་གོ་སྒྲིག་དང་འབྲེལ་བའི་ཐོག་ནས་ད་བར་དུ་ཡ་ཕྱི་པ་འཛོམས་ས་ལ་ཕྱི་པ་སྒེར་གྱི་ཕ་ཡུལ་གཅིག་པ་བརྩི་བའི་ཐོག་ནས་ཡང་ཟུར་ལ་འཛོམས་ཡག་གི་གནས་སྟངས་ཆ་ཚང་གི་ཐོག་ནས་བློ་ཐུབ་ཡིན། འཐབ་རྩོད་ལུགས་གཅིག་པ་རེད་ལ། འཐབ་རྩོད་ཀྱི་ཐོག་ནས་བློ་ཁ་མཐུན་པོ་དེ་ཕ་ཡུལ་གཅིག་པ་ནང་ལོགས་ལ་འཐབ་རྩོད་ཀྱི་ཐོག་ནས་འགྲོ་ན་བསྡད་ན་ག་རེ་གི་ཐོག་ལ་ལྟ་གྲུབ་མཐུན་པ་དེ་ཆགས་ཀྱི་ཡོད། ད་ཨ་ཅག་པ་སངས་ལྷ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཐུག་ཡ་མཐའ་མ་དེ་ཁ་སང་ཕྱི་ཟླ་དང་པོ་ལ་རེད། འདི་པར་ཡོང་བའི་སྐབས་ལ་ཡ་ང་ཨོ་ཊ་ཝ་ལ་འགྲོ་དུས་སྐད་སྒྱུར་དང་ཆ་ཚང་གི་ཐོག་ནས་ཨ་ཅག་ཁོ་རང་ཆགས་ཡོད་རེད། ཕྱིས་སུ་ཁོ་པ་རྒྱ་གར་ལ་ཕེབས་ཡ་དང་ ཁ་སང་མ་འགྲོ་གི་སྔོན་ལ་ཡ་ཚེ་འབྲེལ་བ་མཐུད་ནས་སྲིད་སྤྱི་ལ་མ་སླེབས་སྐབས་ལ་ཡ་རྒྱ་ལ་ཤར་མདའ་དེ་འདྲའི་ཅིག་བདུན་པའི་ཏ་རིག་27ལ་ང་ཁེ་ན་ཌ་འགྲོ་གི་ཡོད། དེ་དུས་ང་གཉིས་གཉིས་ལྷག་འཕྲོས་ཀྱི་གླེང་མོལ་ག་ཚོད་ཡོད་ན་བྱེད་དགོས་ཨ། ཞུས་པ་ཡིན་ལ་ཞུས་པ་ནང་བཞིན་ཁོང་གི་ནང་མི་ཚོ་གིས་མཁྱེན་བསྡད་ཡོད་རེད། འདི་སླེབས་པ་ནས་ཉིན་གང་བསྡད་བྱས་དགོང་དག་ནས་ཕར་ཨ་ཅག་ཚ་སྨན་ཁང་ནང་ལོགས་ལ་ཆུ་ཚོད་2ལྷག་ཙམ་བྱས། ཁོང་གི་ཕྲུ་གུ་ཚོས་གསུང་གི་འདུག་ནང་བཞིན་ནང་པ་ཚོ་ལ་ནང་པ་གིས་དེ་འདྲའི་བཤད་གི་མི་འདུག་ས་རྒན་མཉམ་དུ་ད་རིང་མང་པོ་ཞིག་བཤད་སོང་གསུང་གི་འདུག་ལོས་ཡིན། ཆུ་ཚོད་2ཙམ་ཅིག་གི་ཐོག་འོ་དེ་འདྲའི་གི་མཉམ་དུ་བསྡད་ནས་སྨན་ཁང་ནང་ལོགས་ལ་ད་ཉིན་ཆ་ཅིག་སྐུ་མ་གྲོངས་བར་དུ་ཡ་ཅིག་འབྲེལ་བ་མཐུད་ཡ་དང་དེ་འདྲའི་གི་ཐོག་ནས་སེམས་ཁ་ཉན་པ་ཡིན། དེ་བྱས་ཏེ་ད་རིང་ཚོགས་ཁང་འདི་ལ་ཡ་སླེབས་པའི་སྐབས་ལ་ཡ་སོ་སོའི་ད་ཐག་ཚོད་ཀྱི་ཐོག་ནས་དེ་འདྲའི་གི་དཀའ་ངལ་འཕྲད་པའི་སྐབས་ལ་དཔུང་མཉམ་རུབ་བྱེད་མཁན་མི་སྣ་གསུམ་ཧབ་སྐུ་པར་མ་དེ་མཇལ་ཡ་མེད་དུས་གང་ལ་ཁོ་སེམས་པ་སྐྱོ་དགོས་ཡ་དེ་དེ་འདུག་ཟེར་ཏེ་ངས་ད་རིང་འདི་ལ་ཡ་དགའ་ཕྱོགས་ཟུང་འབྲེལ་ཟེར་དགོས་ཡ་དེ་དེ་རེད། འོ་དེ་ཡིན་པའི་ཐོག་ནས་ཁོང་རྣམ་པ་གསུམ་ཆ་ལ་ཡ་རྣམ་པ་ཚོ་ཡ་སྨོན་ལམ་རྒྱག་སོང་། སོ་སོ་སྒེར་གྱི་ངོས་ལ་ཡ་ཅིག་སྨོན་ལམ་དང་འབྲེལ་བའི་ཐོག་ནས་མ་འོངས་པ་ལ་ཡ་ཁོང་རྣམ་པ་ཚོ་བོད་གངས་ཅན་ལ་ཡ་སྐྱིད་པའི་ཐོག་ནས་སྐྱིད་པ་ཙམ་དུ་མ་ཟད་ལྟ་གྲུབ་ལངས་ཕྱོགས་སྔ་རྗེས་བཞིན་མཐུན་པའི་ཐོག་ནས་བོད་མི་རིགས་འདི་གི་འཐབ་རྩོད་ཀྱི་ཐོག་དེ་འོ་ཤུགས་མཉམ་དུ་རྒྱག་མཁན་ཅིག་བྱེད་པར་ཤོག་ཟེར་ཏེ་ངས་ཁོང་རྣམ་པ་གསུམ་དང་འབྲེལ་བའི་ཐོག་ནས་སྨོན་ལམ་དེ་དག་རང་ཡིན། ད་དེ་དང་འབྲེལ་ནས་ད་རིང་ངེད་ཀྱི་བརྗོད་གཞི་འདྲ་པོ་དེ་ངས་རྣམ་པ་ཚོ་ལ་ཡ་བརྗོད་གཞི་གཉིས་ཀྱི་ཐོག་ལ་ཞུ་གི་ཡིན། བརྗོད་གཞི་གཉིས་དེ་བརྗོད་གཞི་དང་པོ་དེ་གླུ་གར་རང་བཙན་ལགས་ཀྱི་བློས་བཏང་དེ་དང་འབྲེལ་བའི་ཐོག་ནས་མ་འོངས་ང་ཚོ་ལས་འགུལ་ག་འདྲ་ཟེར་ནས་སྤེལ་དགོས་རེད་ཟེར་གནས་སྟངས་དང་པོ་དེ། གནས་སྟངས་གཉིས་པ་དེ་དགྲ་བོ་རྒྱ་དམར་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་དེ་གའི་ཐོག་ནས་མ་འོངས་པ་ལ་ཡང་ང་རང་ཚོ་ད་དུང་ཡང་བོད་རྒྱ་གྲོས་མོལ་ཟེར་ཡ་དེ་དང་དབུ་མའི་ལམ་དེ་གཉིས་པོ་གི་ཐོག་ནས་ང་ཚོས་རེ་བ་བྱས་ནས་བསྡད་ཀྱི་ཡིན་པའི་གནས་སྟངས་ག་འདྲ་རེད། ང་རང་སྒེར་གྱི་ཐོག་ནས་རྒྱབ་ལྗོངས་ག་འདྲ་ཟེར་ནས་མཐོང་གི་འདུག་འོ་མཐོང་བ་དེ་རྣམ་པ་ཚོ་ལ་ཡང་དངོས་ཡོད་ཀྱི་ཐོག་གལ་སྲིད་ད་རིང་འདི་ལ་བཤད་པ་ཡིན་པ་ཡིན་ན་ཡང་ཡང་བསྐྱར་ལ་ཡང་ཡ་ཟེར་མ་ཟེར་མཁན་ངན་ཡོང་གི་རེད་དེ། དེ་ལས་གང་ཡང་དེ་མེད། མི་རིགས་གཅིག་གི་བདེ་དོན་གྱི་ཆེད་དུ་ག་རེ་ཕུལ་བ་ཡིན་ན་དྲང་པོ་དེ་ཞུ་དགོས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ང་རང་ཚོ་ལ་བསླབ་བྱ་དེ་ལ་བོད་མི་རིགས་ཟེར་ཏེ་ཡ་རབས་བཟང་སྤྱོད་ཡོད་རེད། དྲང་པོ་ཡོད་རེད་ཟེར་ནས་ལམ་ཁ་དེ་བསླབ་བྱ་གཅིག་དེ་རེད་ལ། གཉིས་ནས་ཡང་རྒྱལ་བ་རིན་པོ་ཆེ་ང་རང་ཚོ་ལ་ཡང་བདེན་པ་ཟེར་ཡ་དེ་མཐའ་སེལ་ཡ་ཡོད་རེད་ད་ཟེར། དེ་ཡིན་དུས་གང་ལ་བདེན་པ་དེ་ལ་སྐབས་སྐབས་ལྷ་བུ་ལོ་བུ་འགྲོ་གི་རེད། དེ་ཡིན་ན་ཡང་ཁོ་དེ་ཁོ་དཀའ་ངལ་གང་མ་རེད། དེ་བྱེད་དུས་ད་རིང་གང་ཡིན་པ་དེ་རྣམ་པ་ཚོ་ལ་ཡ་མ་འདི་ཐོག་ལ་ཞུ་གི་ཡིན་ཞུ་ཡ་ཡིན། དེ་བྱེད་དུས་ལས་གཞི་དེ་འགོ་ཚུགས་པའི་སྐབས་ལ་ཡ་ཐོག་མ་འདི་ཕྱི་གཉིས་ཀྱི་སྐྱབས་མགོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་དང་འབྲེལ་བའི་ཐོག་ནས་ད་རིང་འདིའི་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་ཐོག་མ་འཚམས་འདྲི་ཞུ་གི་ཡོད། འཚམས་འདྲི་དེ་དང་འབྲེལ་བའི་ཐོག་ནས་རྒྱལ་གཅེས་དཔའ་བོ་གླུ་གར་རང་བཙན་ལགས་ཀྱི་ཞལ་ཆེམས་ང་ཚོ་གང་ག་གིས་མཐོང་ཟིན་པ་དེ་རེད། ད་ངས་དེ་ཡང་བསྐྱར་བསྐྱར་ཟློས་བྱས་ན་ཕན་ཐོགས་ཡོད་མ་རེད་ད། དེ་བྱེད་དུས་གང་ལ་ཁོང་གི་ཞལ་ཆེམས་དེ་དང་འབྲེལ་བའི་ཐོག་ནས་ཁོང་གིས་ང་ཚོ་ལ་ཡ་འབོད་སྐུལ་གཅིག་དང་རེ་བ་གཅིག་ཡོད་རེད། དེ་ན་ཁ་སང་ཧྥ་རན་སི་ཡ་གཞན་གཅིག་ཐུག་པའི་སྐབས་ལ་ཡ་ཞུ་ཡིན། ཁོ་ཚོ་ག་ཐུག་པ་ཡིན་ན་ད་རང་ཡིན་མ་དེ་ལས་བརྗོད་སྤྲོས་མང་པོ་དགོས་ཀྱི་ཡོད་མ། ང་ཚོ་ལ་འབོད་སྐུལ་དེ་ག་རེ་བྱས་ཡོད་རེད། ཆོལ་ཁ་གསུམ་གཅིག་སྒྲིལ་གནང་རོགས་གནང་ཟེར་ཡ་འདུག་ཟེར། གཅིག་སྒྲིལ་གནང་ན་ག་རེ་ཕན་རེད་ཟེར་ན། འཐབ་རྩོད་ཅིག་བྱེད་ཀྱི་ཡིན་ན་གཅིག་སྒྲིལ་དགོས་དགོས་རེད། གཅིག་སྒྲིལ་དེ་ང་ཚོའི་རྩ་དོན་གྱི་མ་རྩ་དེ་རེད་ད། དེ་བྱེད་དུས་ཁོང་གིས་འབོད་སྐུལ་གནང་ཡོད་རེད། དེ་ངས་ཆ་དེ་རྣམ་པ་ཚོ་ལ་ཡ་འབོད་སྐུལ་དགོས་ཀྱི་མ་རེད་དྲན་གྱི་འདུག་གཉིས་པ་དེ་ལ་ཡ་ང་ཚོ་ལ་ཁོས་རེ་བ་ཅིག་བཏོན་ཡོད་རེད། རེ་བ་དེ་ག་རེ་བཏོན་ཡོད་རེད་ཟེར་ན། ང་ཚོ་ཅི་ཡང་མེད་ཡ་དེ་རང་བཙན་མེད་ནི་རེད་ད། ཅི་ཡང་ཡོད་དགོས་ཀྱི་ཡོད་ན་རང་བཙན་དགོས་ཀྱི་རེད་ད། དེ་བྱེད་དུས་ད་ལྟ་ང་ཚོ་རང་བཙན་དེ་དགྲ་བོ་རྒྱ་དམར་གྱིས་ཡ་བཙན་འཕྲོག་བྱས་ཟིན་པ་རེད། དེ་ང་ཚོས་ཚེ་ལེན་དགོས་ཀྱི་རེད་ད། དེ་གི་ཆེད་དུ་ལས་འགུལ་སྤེལ་རོགས་གནང་། དེ་གི་ཆེད་དུ་ཡང་ལས་གཞི་བརྩམས་རོགས་གནང་ཟེར་ནས་ལག་གཉིས་ཐལ་མོ་སྦྱར་ནས་ང་ཚོ་ལ་འབོད་སྐུལ་ཞུས་ཡོད་རེད་བ། ད་དེ་བྱེད་དུས་ད་རིང་འདི་ལ་སླེབས་མཁན་ཆ་ཚང་དེ་དོན་ཚན་ཕྱི་མ་རེ་སྐུལ་བྱས་པ་དེ་རྣམ་པ་ཚོ་གང་ག་ལག་བསྟར་བྱེད་མཁན་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ཁོང་གིས་བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། རང་བཙན་གྱི་ཆེད་དུ་ཕྱག་ལས་གནང་རོགས་གནང་ཟེར་ཏེ་ལག་བསྟར་གནང་མཁན་ཅིག་ལ་ཡ་འདི་ཞུ་དགོས་ཡོད། ཡིན་པ་ཡིན་ན་ཡང་ང་ཚོ་བཙན་བྱོལ་གྱི་འདས་པའི་ང་ཚོ་ལོ་60གི་ཤོག་གྲངས་རྒྱག་ཡ་གཅིག་ཡོད། ལོ་30རིང་ལ་ཤོག་གྲངས་རྒྱག་ཡ་གཅིག་ཡོད། མི་རབས་རྒན་པ་ཚོ་གི་སྐབས་ལ་ཡ་ཁོང་རྣམ་པ་ཚོས་གང་བྱོས་པ་དེ་ནུས་པ་བཏོན་ཚར་རེད། ནུས་པ་བཏོན་གྲུབ་འབྲས་ཐོན་ཡོད་ན་རེད་མེད་ན། ད་རིམ་པ་གཉིས་པ་དེ་ང་ཚོའི་གི་རྩིས་ལེན་དགོས་ཡོད་ད། དེ་བྱེད་པའི་སྐབས་དེ་ལ་དཔེར་ན་ང་རང་ཚོ་ལ་ཡ་གཞིས་བཞུགས་བོད་མི་མི་157གི་སྐུ་གཟུགས་མཆོད་མེ་ཕུལ་ཡོད། དེ་ང་ཚོ་ད་ཐག་རིང་པོ་རེད། ཡིན་ནའང་ང་རང་ཚོ་གི་དམིགས་འདུན་རང་ལ་ཡ་ད་ལྟ་ད་རིང་ང་ཚོ་འདི་ལ་སླེབས་མཁན་གང་ག་ཆ་ཚང་ཡིན་རེད་དུས། དཔེར་ན་98ལོ་ནས་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་བོད་རང་དབང་རང་བཙན་གྱི་དོན་དུ་གཞོན་ནུ་གོ་སྒྲིག་འོག་ལ་སྐུ་སྲོག་མཆོད་འབུལ་ཕུལ་ཡོད་པ། སྐབས་དེ་དུས་གཞོན་ནུ་གོང་ཚེས་15ཆེན་པོའི་མཆོག་ལྡི་ལི་སྨན་ཁང་རང་ལ་ཡར་ཕེབས་རེད། སྐབས་དེ་དུས་གོང་ས་མཆོག་གི་སྐུ་གཟུགས་བརྟན་པོ་དང་གནས་སྟངས་གང་གི་ཐོག་ལ་ཡིན་པ་ཡིན་ན་ཡང་། དེ་གི་རྗེས་ལ་ད་ལྟ་ཡང་ང་ཚོས་ཞིབ་འཇུག་ཅིག་བྱས་པ་ཡིན་ན། 98དེ་ནས་བཟུང་སྟེ་ཟླ་བ་གཉིས་ཙམ་རྗེས་ལ་ཟེར་དུས་ཨ་ནི་ང་ཚོ་འཛམ་བུ་གླིང་གི་དེ་བྱེད་དགོས་འདུག་གསར་འབྱོར་ལ་ཡོད་དུས་གང་ལ་གསར་འབྱོར་གཞན་དག་ཅིག་སླེབས་དུས་གསར་འབྱོར་གཅིག་དེ་ནུས་པ་ཉམས་འགྲོ་གི་འདུག་བ། ང་ཚོའི་བཙན་བྱོལ་གྱི་འཐབ་རྩོད་ཀྱི་གནས་སྟངས་དེ་དེ་འདྲའི་འགྲོ་གི་ཡོད་རེད། ཨ་ནི་རིམ་པས་རིམ་པས་དཔའ་བོ་ཐུབ་བསྟན་དངོས་གྲུབ་རྒྱལ་ཚར། དེ་གི་རྗེས་ལ་ཡང་2012ལོ་ལ་ཡང་རྣམ་པ་ཚོ་ལ་ཞུས་པ་ཡིན་ན། དཔའ་བོ་འཇམ་དཔལ་འོད་ཟེར་ལགས་རེད། ད་བོད་ནང་ལོགས་157དེ་ལྟ་སྤྱོད་ནི་ཡིན་རེད། ད་ང་རང་ཚོའི་ཉེ་འཁོར་དུ་གི་འཚོ་བ་ཅིག་སྤྱད་ནའང་ཅིག་དཔའ་བོ་འཇམ་དཔལ་འོད་ཟེར་ལགས་ཀྱིས་2012ལོ་ལ་ཅིག་སྐུ་སྲོག་དེ་མེ་ལ་སྒྲོན་པ་རེད། ཡིན་པས་ནས་ཟླ་བ་གཅིག་ནས་གཉིས་ནང་ཚུད་ལ་ཡང་མིག་ཆུ་བཏང་མཁན། སྐད་ཆ་རྒྱབ་མཁན། མཆོང་མཁན། དེ་འདྲའི་བྱས་ཟླ་བ་གཉིས་ཀྱི་རྗེས་ལ་ད་ལྟ་རྣམ་པ་ཚོ་གི་ཞིབ་འཇུག་བྱེད་ཀྱི་ཡིན་ཚར་ཡོད། དཔའ་བོ་ཁོ་རྣམ་པ་གཉིས་ཆ་གིས་ཞེ་ཆེན་བྱས་ནས་གཅིག་གི་ཚེ་སྲོག་བློས་བཏང་བྱས་ཡ་དེ་ཀུན་བྱས་ཏེ་ཞེ་དགུ་སོང་ཡ་ཆེད་དུ་མ་རེད་ལ་མཆོད་འབུལ་སྨོན་ལམ་བྱས་ཡ་ཆེད་དུ་མ་རེད། མི་རིགས་དེ་གི་འཐབ་རྩོད་དེ་སླར་གསོ་ཡོང་བའི་ཐོག་ནས་མི་རིགས་དེ་གི་རང་དབང་རང་བཙན་བདག་དབང་གི་ཆེད་དུ་རེད། དེ་ཡིན་པ་ཡིན་ན་ཡང་ང་ཚོ་བཙན་བྱོལ་གྱི་ཆབ་སྲིད་ཀྱི་ཁ་ཕྱོགས་གཅིག་གི་ཐོག་ནས་དེ་ནུས་པ་སྟོན་ཆོག་གི་ཡོད་མ་རེད། སྟོན་མ་ཆོག་མཁན་དེ་གོང་ས་15ཆེན་པོ་མཆོག་མ་རེད་ལ། བོད་གཞུང་མ་རེད། དེ་པ་ཚ་ལ་ལ་ང་ཡིན་ཁོ་ཡིན་དོན་ཡོང་དགོས་བ་ད། དེ་དོན་ནས་ད་ལྟ་བར་དུ་འགོག་རྐྱེན་བཟོས་ཡོད། ད་ང་ཚོ་བོད་ལ་ཡང་གཏམ་དཔེ་ཅིག་ཡོད། འདས་པའི་བརྒྱུད་རིམ་ནང་ལོགས་ལ་གཏམ་དཔེ་དེ་ག་རེ་ལབ། ད་ལྐུགས་པ་ཡིན་ན་སེམས་ཀྱི་ཨ། རྫི་བོ་ཡིན་ན་ལུས་ཀྱི་ཨ་ཟེར་བཞིན་ད་ང་ཚོ་བཙན་བྱོལ་བ་ཚོ་གིས་འདས་པའི་བརྒྱུད་རིམ་དེ་གི་ཐོག་ནས་མི་སྣ་སུ་དང་སུ་འཛུལ་ཡོད། མི་སྣ་སུ་དང་སུ་ང་ཚོའི་འཐབ་རྩོད་དེ་ནུས་པ་བཏོན་འདོད་བྱས་ཏེ་སུ་འཛུལ་ཡོང་དགོས་འདུག་དེ་གི་འགོག་རྐྱེན་གང་འདྲ་བཟོ་དགོས་འདུག་ད་དུས་ཚོད་གང་འདྲ་ཉམས་མྱོང་བསགས་པའི་ཐོག་ནས་ད་རིང་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཞེ་ཆེན་དྲང་པོ་གི་ཐོག་ནས་ཞེ་ཆེན་དེ་ལྟ་ནས་མིག་ཆུ་གཏོང་ན་ཆོག་ཡོད་མ་རེད་ད། དེ་ཚེ་བརྒྱ་བཏང་མིག་ཆུ་100བཏང་ན་ཡང་གྲུབ་འབྲས་གང་ཡང་ཡོད་མ་རེད། ཁོའི་དམིགས་ཡུལ་དེ་མ་རེད་བ། ཁོང་གི་དམིགས་ཡུལ་དེ་ལས་འགུལ་སྤེལ་རོགས་གནང་། འཐབ་རྩོད་གནང་རོགས་གནང་ཟེར། ད་འཐབ་རྩོད་ག་འདྲ་ཟེར་ནས་གནང་ག་ད་ད་རིང་ང་ཚོ་དེ་གི་ཐོག་ནས་དགོངས་པ་ཅིག་བཞེས་དགོས་པ་ད། ང་ཚོ་ཚོགས་པ་བཙུགས་ཡ་དེ་འཐབ་རྩོད་ཀྱི་ཆེད་དུ་རེད་བ། དེ་བྱེད་དུས་གང་ལ་ཡང་ངས་ག་རེ་དྲན་གྱི་འདུག་ད་ལྟ་ཁོང་རྣམ་པ་གསུམ་གྱི་སྐབས་ལ་ཡང་ང་ཚོས་འཐུས་ཤོར་འགྲོ་བ་དེ་ད་རིང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ལས་གཞི་དང་འབྲེལ་བའི་ཐོག་ནས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒན་གཞོན་བར་གསུམ་གྱི་ཐོག་ནས་ཆོལ་ཁ་དབྱེ་བ་འབྱེད་ཡ་མེད་པ། ཆོས་བརྒྱུད་དབྱེ་བ་འབྱེད་ཡ་མེད་པ། ང་རང་ཚོའི་རྒན་གཞོན་དབྱེ་བ་མེད་པའི་ཐོག་ནས་དངོས་གནས་ཀྱི་ལས་འགུལ་ཉིན་49འི་རིང་ལ་སྤེལ་སྟངས་དེ་ལ་བལྟས་པ་ཡིན་ན། ང་ཚོ་ལ་རེ་བ་གསར་པ་ཅིག་དང་གོ་སྐབས་གསར་པ་ཅིག་ང་ཚོ་ལ་སྤྲོད་ཐུབ་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་། འདས་པའི་ཉམས་མྱོང་ལ་བལྟས་པ་ཡིན་པ་ཡིན་ན། མི་མང་ནང་ལོགས་ལ་ཡང་སེམས་ཤུགས་དང་འཐབ་རྩོད་དང་རེ་བ་བཏོན་པའི་སྐབས་ལ་ཡང་དེ་ནང་ལོགས་ལ་ཡང་ན་ཡིན་ཁུ་ཡིན་ཁ་ཤས་འཛུལ་ཡོང་གི་རེད། དེ་ཚོ་གི་སློབ་གསོ་དང་གནས་སྟངས་བརྒྱུད་རིམ་དེ་གི་ཐོག་ནས་མི་མང་དེ་ཁྲིད་ཐུབ་ཞེ་དྲག་རེད། ལམ་ཁ་ཁག་ལ་ཡང་རླུང་རྟ་ནང་བཞིན་རེད་དོ། བཙན་བྱོལ་ལ་མི་མང་དེ། སོ་སོ་ག་ལེ་ལངས་ཤོག་ཟེར་ནས་གལ་མི་འདུག་དྲང་པོ་བཤད་ན་བླ་མའི་མཚན་བེད་སྤྱོད་བཏང་ནས་ཁྲིད་ས་ར་ད། ལྷ་བེད་སྤྱོད་བཏང་ནས་ཁྲིད་ས་ར་ད། གནད་ཡོད་མི་སྣ་བེད་སྤྱོད་བཏང་ནས་ཁྲིད། ཁ་ཤས་ལ་ཡིན་ན་ཕ་ཡུལ་གཅིག་པ་གི་མི་སྣ་སྐད་གྲགས་ཆེན་པོ་དེ་ཚོའི་མཚན་བེད་སྤྱོད་བཏང་ན་གཞན་གྱིས་ནི་རྒྱུགས་འགྲོ་གི་འདུག་བ། ཨོ་མི་དེ་ཡིད་ཆེས་ཡོད་དྲན་ནས་ཡང་ཁོ་རང་གི་ཕ་ཡུལ་གཅིག་པ་མི་སྣ་གཅིག་གི་མིང་དེ་བེད་སྤྱོད་བཏང་ནས་ཁོ་དེ་འདྲ་བསམ་གི་འདུག་ད་ཁོས་དེ་བསམ་གི་ཕྱི་ཉིན་ནས་མི་དེ་འགྱུར་བ་འགྲོ་བཞག་འདུག་བ། དེ་བྱས་དུས་ང་ཚོ་མི་མང་དེ་དེ་འདྲའི་ཆགས། ཆགས་དུས་ད་ལྟ་ཡང་ང་ལ་དངངས་སྐྲག་ཆེ་ཤོས་དེ། མི་མང་གི་སེམས་ཤུགས། མི་མང་གི་ངར་ཤུགས། མི་མང་གི་འཐབ་རྩོད་དེ་དངོས་གནས་དྲང་གནས་བརྒྱ་ཆ་99ཡར་ཚར་བའི་སྐབས་དེ་ལ་ཡང་ང་ཡིན་ཁོ་ཡིན་ཁ་ཤས་ཅིག་གི་སློབ་གསོ་དེ་སླེབས་མི་ཡོང་བསམ། རྒྱ་ནག་གཞུང་གི་ཤུགས་རྐྱེན་གྱི་ཐོག་ནས་ང་དངོས་གནས་དྲང་གནས་ཀྱི་སེམས་ཁྲལ་ཆེ་ཤོས་དེ་དེ་ཡིན། དེ་བྱས་དུས་ང་ཚོ་དེ་གི་ཐོག་ནས་ག་རེ་བྱེད་ཡ་འདུག་ག་རེ་བྱེད་དགོས་ཀྱི་འདུག་འབད་བརྩོན་བྱེད་དགོས་ཀྱི་འདུག་དེ་བྱེད་དུས་སྒང་ལ་ཡ། ད་ང་ཚོ་འཐབ་རྩོད་ཅིག་བྱེད་ཡ་ལ་ཡ། སྤྱིར་བཏང་བྱས་ན་ཚོགས་པ་ཅིག་བཙུགས་ཀྱི་ཡིན་ན་རེད། འཐབ་རྩོད་ཅིག་བྱེད་ཀྱི་ཡིན་པས་ནས་ངས་ནང་བཞིན་སྤྱིར་བཏང་ཞུ་གི་ཡོད། ད་རིང་ཚོགས་པ་ཆ་རྐྱེན་གསུམ་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོའི་བཙན་བྱོལ་ནང་ལོགས་ལ་ཡ་དངོས་གནས་དྲང་པོ་བཤད་ན། ཆ་རྐྱེན་དེ་ཚང་ཐུབ་ཀྱི་མི་འདུག་ནང་བཞིན་ཕྱི་རྒྱལ་མཁས་པ་ཚོ་རེད། ལྷག་པར་དུ་སུད་སིའི་འབུམ་རམས་པ་བློ་བཟང་སེང་གེ་ལགས་སྲིད་སྐྱོང་འཁེལ་བའི་སྐབས་ལ་རྣམ་པ་ཚོ་གི་དོ་སྣང་གནང་དང་ཁོང་གིས་སྡོམ་ཚིག་བརྗོད། ང་ཡིན་ན་ཚིག་དེར་དཔེ་དགའ་གི་ཡོད། མི་གཅིག་མི་ཚེ་གི་མདུན་ལམ་དེ་ཡང་ད་ག་རང་གི་ཚིག་དེ་ལ་སོང་ལ་འགྲོ་དགོས་ཀྱི་འདུག་བ། འཆར་སྣང་འཆར་གཞི་ལག་བསྟར་ཟེར་གི། ང་ཚོ་ལ་འཆར་སྣང་ཞེ་པོ་ཅིག་ཡོད་རེད་དེ་འཆར་གཞི་སྒྲིག་མ་ཐུབ་ན་མི་ཚེ་ལྷག་འགྲོ་གི་འདུག་བ། རིགས་གཅིག་ ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། འཆར་གཞི་ཞེ་པོ་ཅིག་བྲིས་ཡོད་གི་ད་ལག་བསྟར་བྱེད་མ་ཐུབ་ན་ལྷག་ཡོང་གི་རེད། དེ་བྱེད་དུས་གང་ལ་ད་ད་ལྟ་ང་ཚོ་ད་ལྟ་བར་དུ་ཡོང་བསྡད་ཡ་རེད། ད་ལྟ་བར་དུ་དཔའ་བོ་ཐུབ་བསྟན་དངོས་གྲུབ་ལ་ཡིན་པ་ཡིན་ན་ཡང་རེད། འཇམ་དཔལ་ཡེ་ཤེས་ལ་ཡིན་པ་ཡིན་ན་རེད། བོད་ནང་ལོགས་དཔའ་བོ་157་ཁོ་རྣམ་པ་ཚོས་གཙོས་པའི་དེ་ཚོའི་ཆ་ཚང་ང་ཚོས་ཧ་གོ་གི་ཡོད། ང་ཚོ་ལ་ཚོར་བ་ཡོད་རེད། ཚོར་བ་ཡོད་པ་དེ་ང་ཚོ་དེ་འཆར་སྣང་དེ་བྱེད་དགོས་ཀྱི་འདུག་ལྟ་དགོས་ཀྱི་འདུག་དེ་རེད་བ། ང་ཚོ་ལ་འཆར་སྣང་ཡོད་པ་དེ་འཆར་གཞི་ཁྱོན་ནས་སྒྲིག་ཐུབ་ཀྱི་ཡོད་མ་རེད། ད་ང་རང་གི་མཐོང་ཚུལ་དེ་རེད་ད། ད་རེས་གཅིག་གིས་འཆར་གཞི་དཔེ་ཡག་པོ་སྒྲིག་གི་འདུག་འཆར་གཞི་བསྒྲིགས་ནས་འགྲོ་དུས་སྒང་ལ་དེ་ལ་འགོག་རྐྱེན་བཟོ་མཁན་སླེབས་ཡོང་གི་འདུག་ད་དཔེར་ན་ཚོགས་པ་གཅིག་ཡིན་པ་ཡིན་ན་རེད། དེ་འདྲའི་གི་ལས་གཞི་རྩོམ་ཡག་ངོ་རྒོལ་བྱེད་ཡག་དེ་འདྲའི་གི་ཡག་པོ་བཟོ་བའི་སྐབས་ལ་འཆར་སྣང་དེ་འཆར་གཞི་ལ་བཀོད་ནས་འཆར་གཞི་སྒྲིག་པའི་སྐབས་ལ་ཡ་ད་དེའི་ནང་ལོགས་ལ་ཡ་མི་མང་པོ་ཅིག་ཐོག་མར་འཛུལ་ཞུགས་བྱེད་ཀྱི་འདུག་བ། ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་ཡ་དེ་འཛུལ་བའི་སྐབས་ལ་ཡ་ད་དེ་མཉམ་དུ་ལ་སེམས་ཟིན་འཛུལ་ནས་དུས་ཚོད་ལ་ཡ། ཐོག་མ་དེ་རྒྱལ་བ་རིན་པོ་ཆེ་དད་པ་དང་འབྲེལ་ནས་གནོན་ཤུགས་ག་འདྲས་སྤྲད་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་དད་པ་མ་བྱེད་མཁན་རེད་ཟེར་ནས་གནོན་ཤུགས་ག་འདྲས་སྤྲད་དགོས་ཀྱི་འདུག་ཨ་ནི་ང་ཚོ་མཐོང་གི་འདུག་ད་གཞོན་སྐྱེས་ཁ་ཤས་ཡག་པོ་འདུག་ལོ་ཕྱི་ལོ་ཟེར་དུས་འགྱུར་བ་འགྲོ་ཚར་འདུག་ད་རྒྱབ་ལྗོངས་བཙལ་དུས་སྒང་ལ་དང་པོ་ཁོ་རང་ཕ་མ་གཉིས་ལ་ལབ་ནས་ཨོ་ཕ་གིའི་ཚོགས་པ་དེ་ཅིག་རེད་ད། དེ་བྱས་ན་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་ཏག་ཏག་ཆགས་ཀྱི་ཡོད་མ་རེད་ད། དེ་ཅི་ཅི་ཅི་རྒྱལ་བ་རིན་པོ་ཆེ་ཟོལ་ཟ་བྱེད་མཁན་སྤུ་གུ་དེ་རིམ་པས་ཕྱིར་འཐེན་བྱེད་དགོས་འདུག་ཕ་མ་གཉིས་ཀྱིས་ཤུགས་རྐྱེན་སྤྲད་མ་ཐུབ་པ་ཅིག་ཡིན་ན་ཨ་ནི་གྲོགས་པོ་གྲོགས་མོ། ཨ་ནི་ཁོས་ཀྱི་བརྩི་བཀུར་བྱེད་ས་མི་དེ་གང་འདུག་བལྟ་ནས་དེ་གི་བརྒྱུད་ནས་སྤུ་གུ་དེའི་ཨ་མཆོག་ལ་བླུག་བཅུག་གི་འདུག་ང་ལ་དེ་ལབ་མཁན་མང་པོ་བྱུང་སོང་། བྱས་རྗེས་དེ་འདྲའི་ཐུབ་པའི་སྐོར་ལ་དེ་ངས་དེ་ཁ་ལ་ཉན་བཅུག་ཡོད་མ་དེ་དེ་འདྲ་དེ་འདྲ་རེད་ཟེར་ནས་ལབ་གི་ཡོད། འོ་དེའི་ལབ་གི་འདུག་ཟེར། ད་དུས་ཚོད་ཀྱི་དེ་ལབ་དེ་ནི་སྤུ་གུ་དེ་ཕ་ཡང་མ་ཡིན་ཚེ་ཡང་མ་ཡིན། ཨ་ནི་དེ་རྗེས་ནས་ཞུ་བ་ནི་ཚོགས་པ་དེ་ལ་ཐག་རིང་ཟེར། ལས་འགུལ་དེ་ལ་ཐག་རིང་ཟེར་འགྲོ་དགོས་གལ་ཆེ་རེད། སོ་སོ་དངོས་གནས་དེ་ཡང་འགྲོ་མ་ཐུབ། འགྲོ་དུས་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་ལ་དད་པ་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་མ་བརྩི་མཁན་དེ་གི་ཞུ་ཚུགས་ཀྱི་ཞེད་སྣང་དེ་ཡང་ཁོ། ཨ་ནི་བས་རྩ་དོན་ཡང་མ་ཚད། ཚད་པའི་མ་ཡིན་བྱས་ནས་ང་ཚོའི་ཞུ་ཚུགས་ནང་ལོགས་ལ་ཤེས་འཇུག་ཅན་ཤེས་ཁྲིད་ནང་ལོགས་ཡོད་པ་ནི་སེམས་ཤུགས་ནང་ལ་ཡང་རྡོ་ཕ་རྒྱག་དེ་ངས་འཚོ་བ་ལས་སྨན་བཅོས་བཏང་དེ་ངས་དེ་ཚོའི་རང་བཙན་ཟེར་ན་དོན་ཕོག་གི་ཡོད་མ་དོན་ནང་བུ་བ་དེ་ང་ཚོ་ཁག་གཅིག་གི་ཐོག་འོ་ཤུགས་རྐྱེན་སྤྲད་པའི་ཉེར་ལེན་དེ་ལ་ཐུག་ཡོད་དུས་ད་རིང་ང་ཚོ་དེ་སྔོན་འགོག་ག་འདྲ་ཟེར་ནས་བྱེད་ག་ཐོག་མ་ཤན་ཅི་ཅི་ལ་དམིགས་ཡུལ་ཡོད་པ་ཡིན་ན་ཤན་ཅི་དེ་གི་སྣ་ཁྲིད་དགོས་འདུག་ན་ཤན་ཅི་དེ་གི་རྒྱབ་ལ་ཡང་ང་ཚོ་སྲུང་སྐྱོབ་ག་རེ་བྱེད་དགོས་ཀྱི་འདུག་ཞོགས་ཀ་ད་རང་ས་ནས་མང་བྱས་ནས་ངན་ལོག་རྒྱག་མཁན་སུ་སླེབས་དགོས་འདུག་ཁོ་ལ་ཤུགས་རྐྱེན་ངན་པ་སེལ་བྱེད་དགོས་འདུག་གཡོན་དང་གཡོན་ལ་འཁྲུངས་ཡོད། ང་ཚོས་དེ་ལ་དོགས་པ་སེལ་ཐུབ་ཡ་ཅིག་དང་དེ་བྱས་པ་ཡིན་ན་ང་ཚོས་དེ་ཡག་པོ་བསྡད་དགོས་མེད་འགྲོ་བསམ་པའི་གནས་སྟངས་དེ་གི་ཐོག་ནས་རེད། དེའི་བློ་དགའ་རང་བཙན་དང་འབྲེལ་བའི་ཐོག་ནས་མ་འོངས་ལས་འགུལ་སྤེལ་ཡག་གི་ང་ཚོ་སྔོན་འགོག་གི་ཚོད་དང་ལས་གཞི་གཙང་གཙང་གི་ཐོག་ནས་མུ་མཐུད་དགོས་ཡ་དེ་མེད་འགྲོ་བསམ་ནས་དྲན་གྱི་འདུག་གཉིས་པ་དེ་ལ་ཡང་ང་ཚོ་ལས་གཞི་བརྩམས་པའི་སྐབས་ལ་ཡང་ན་ནིང་ང་ཨ་རི་ཡང་མཐོ་རིམ་བྱིས་པ་ཚོ་གི་ཚོགས་འདུའི་གོ་སྒྲིག་བྱས་པའི་སྐབས་ལ་ཡང་ང་ཆ་ཚང་ཞུས་པ་ཡིན། ང་ཚོའི་སྤྱི་ཚོགས་ལ་འདི་ཡོད་རེད། ད་ལས་འགུལ་ལ་མི་མང་པོ་སླེབས་ཀྱི་མི་འདུག་ཉུང་དྲགས་འདུག་ཟེར་ནས་ཨ་རི་ཡང་མཐོ་རིམ་གསུང་གི་འདུག་ངས་དེ་ཉུང་ཉུང་གང་ཡང་མ་རེད། ང་ཚོ་ས་གནས་ག་རེ་བཏང་དགོས་ཀྱི་རེད། ང་འདྲ་བ་ཡིན་ན་ལོ་རྒྱུས་མང་བ་མ་རེད་ལ་ཉམས་ཞིབ་པ་གང་ཡང་མ་རེད། ཡིན་པས་ནས་ང་རང་གི་མིག་མདུན་དུ་མཐོང་ཡ་དེ་རྒྱ་གར་རང་བཙན་རག་ནས་གལ་འགྲོ་ཡོད་མ་རེད། 1947་ལོ། གྷན་དྷི་གི་མི་ཚེ་ནང་ལོགས་ལ་བྱས་དུས་སྐབས་ལ་ངའི་སྤོ་བོ་ཁོ་ཚོའི་མི་ཚེ་གལ་དེ་འདྲ་བ་ཅིག་རེད། དེ་གི་བརྒྱུད་རིམ་ལ་ལྟ་དུས་སྐབས་ལ་ཡ་རྒྱ་གར་གྱི་གྷན་དྷི་དམ་པ་དེ་གིས་ང་སྤྱི་ཚོགས་ལ་སྣ་ཁྲིད་པའི་སྐབས་ལ་སྐབས་རེ་མི་1000་2000་རེད། མི་ས་ཡ་མང་པོ་ནང་ལོགས་ལ་ལས་འགུལ་ལ་མི་1000་2000་རེད། སྐབས་རེ་མང་ན་ཁྲི་ཡོད་འགྲོ། ངས་ན་ནིང་ཕ་གི་ཚོས་ཞུས་པ་ཡིན། ང་ཚོ་མི་གསུམ་མ་གཏོགས་མེད་དང་འགྲིག་གི་རེད། ལྔ་མེད་དང་འགྲིག་གི་རེད། དེ་གིས་རང་བཙན་རང་བཙན་རང་བཙན་ཟེར་ལས་འགུལ་སྤེལ་བསྡད་ན། ཡང་དཀའ་ངལ་གཅིག་འཕྲད་པའི་སྐབས་ལ་ང་ཚོ་རྒྱབ་ལ་མི་བརྒྱ་ཕྲག་མང་པོ་སླེབས་ཡོང་གི་རེད་ད་ཟེར། ད་གིན་བློ་དགའ་རང་བཙན་འདྲ་པོ་དེ་ང་ཚོ་ལ་ཡང་ཉམས་མྱོང་བསགས་ཐུབ་ཡོད་པ་རེད་ད། དེ་བྱེད་དུས་ང་ཚོ་རྒྱ་མིའི་གཞུང་ཚབ་དེ་ལ་ཡིན་པ་ཡིན་ན་ངོ་རྒོལ་སྐད་འབོད་དུས་དེ་མི་གལ་མི་འདུག་བསམ་ནས་འགྲོ་མཁན་ཚོ་སེམས་ཤུགས་ཆག་ཡ་ཡོད་མ་རེད། རྒྱབ་ལ་ཡོད་རེད། དེ་བྱེད་དུས་ངེད་ཀྱི་ལྟ་གྲུབ་དེ་ང་ཚོ་ཚོགས་པ་གཅིག་ཡིན་པ་ཡིན་ན་རེ་སྒུག་བྱེད་དུས་སྐབས་ལ་ང་ཚོ་ལ་སྡེ་ཚན་གསུམ་དགོས་ཀྱི་རེད། རྒྱལ་ཞེན་ཡོད་པའི་ཐོག་ནས་མདུན་ལ་དུས་ཚོད་བཏང་ཐུབ་མཁན་གྱི་མི་སྡེ་ཚན་གཅིག་དགོས་ཀྱི་རེད། དུས་ཚོད་བཏང་མཁན་དང་རྒྱལ་ཞེན་ཡོད་མཁན་དེ་གི་རྗེས་ལ་མི་འཇོན་ཐང་དགོས་ཀྱི་རེད། ད་ལྟ་ང་ཚོའི་གསར་གཏོད་མ་རེད། འཛམ་གླིང་གང་ཡིན་ན་འཐབ་རྩོད་བྱེད་པའི་སྐབས་ལ་ཡིན་པ་ཡིན་ན། མདུན་ལ་ཡ་རྒྱལ་ཞེན་དང་ལྷག་བསམ་དུས་ཚོད་ཡོད་མཁན་དུ་འགྲོ་གི་ཡོད། རྒྱབ་ལ་འཇོན་ཐང་ཅན་མང་པོ་ཅིག་གིས་དཔལ་འབྱོར་གྱི་ཐོག་ནས་བཏང་དགོས་ཀྱི་ཡོད་ན་བཏང་ཆོག་ཆོག་བྱས་ནས་དེ་འཛམ་གླིང་གང་ག་ལ་དེ་རེད་དོ། དེ་ང་རང་ཚོ་ཡང་དེ་དགོས་ཀྱི་ཡོད། རྒྱལ་ཞེན་ཅན་དང་དུས་ཚོད་ཡོད་མཁན་དེ་དུས་ཚོད་བཏང་། འོ་འཇོན་ཐང་ཅན་དུས་ཚོད་བཏང་དེ་གི་རྒྱལ་ཞེན་ཅན་དང་ལྷག་བསམ་ཅན་དུས་ཚོད་བཏང་མཁན་དེ་རྒྱབ་ལ་ཡ་ལངས་ཐུབ་པ་བྱས། ད་རྒྱལ་ཞེན་ཅན་དང་འཇོན་ཐང་ཅན་རྐྱང་རྐྱང་གིས་ཐག་གཅོད་བྱེད་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་མ་རེད། སུ་དགོས་ཀྱི་རེད། ང་ཚོ་མཉམ་དུ་ལ་ཤེས་ཡོན་ཅན་དགོས་ཀྱི་རེད། ཤེས་ཡོན་ཅན་ཡོད་པ་ཡིན་ན། ད་ང་ཚོའི་ལས་འགུལ་ལ་ཡ་འཆར་འགོད་བྱེད་པའི་སྐབས་ལ་རྒྱལ་ཞེན་ཅན་དང་ལྷག་བསམ་ཅན་ཚོས་དུས་ཚོད་བཏང་ཡག་གྲོང་སྡེ་ག་པར་འགྲོ་དགོས་ཀྱི་འདུག་ས་མིག་ག་པར་བཀང་དགོས་ཀྱི་འདུག་ན་ང་ཚོས་ཀྱི་དུས་ཚོད་བཏང་ཡག་འཇོན་ཐང་ཅན་དེ་ཚོའི་གྲངས་དུ་ཚོང་གི་ཐོག་ནས་མགོ་འཁོར་ཡོང་དུས་སྐབས་ལ་དཔལ་འབྱོར་མཁོ་སྒྲུབ་ཀྱི་ཐོག་ནས་དུས་ཚོད་བཏང་ཚར་དེ་ལ་དཔལ་འབྱོར་དགོས་ཀྱི་ཡོད་པའི་སྐོར་ལ་དཔལ་འབྱོར་གྱི་མཐུན་རྐྱེན་བཞག་ཁྱོད་རྣམ་པ་ཚོས་རང་བཙན་འཐབ་རྩོད་བྱེད་ཤོག་ཨ། ང་ཚོའི་འཐབ་རྩོད་རྩོད་ཤོག་ཨ། ང་ཚོའི་ངོས་ནས་འདི་དང་འདི་ཡིན་ཟེར། ད་ཤེས་ཡོན་ཅན་དེ་ཚོའི་གྲངས་དེ་ཕ་གི་ལ་ཡང་ང་ཚོའི་ཁ་གཏད་ལ་ཤེས་ཡོན་པ་དང་ཤེས་ཡོན་ཅན་རྒྱལ་ཁབ་སོ་སོ་གི་མི་སྣ་ཤེས་ཡོན་པ་ཐུག་པའི་སྐོར་ལ་ཡང་ཤེས་ཀྱི་ནང་ལོགས་ལ་ཡང་ཤེས་ཡོན་ཅན་དེ་ཚོའི་གྲངས་དེ་ང་ཚོ་ད་ཚིག་གི་ཐོག་ནས་ཏག་ཏག་རེད་ཅིག་མ་རེད་དེ་གང་འདོད་ནང་ཚགས་ཤོད་པ་དང་བེད་སྤྱོད་བཏང་དགོས་སྐོར་ད་ཁོ་དེ་དུས་ཁོ་ཚོ་བཏང་དགོས། ང་ཚོ་ལྷག་བསམ་ཅན་དང་རྒྱལ་ཞེན་ཅན་དེ་རྒྱབ་ལ་བསྡད། འཇོན་ཐང་ཅན་དེ་རྒྱབ་ལ་བསྡད་ནས་ཁོང་རྣམ་པ་ཚོ་དུས་ཚོད་འདུས་ལ་ཡང་སྐད་ཆ་ག་རེ་གི་ཐོག་ལ་ཡིན་པ་ཡང་ཤེས་ཡོན་ཅན་དེ་བཏང་དགོས། གང་ག་ལས་ཤེས་ཡོན་ཅན་འགྲོ་ས་ཡོད་མ་རེད། ཤེས་ཡོན་ཅན་རྐྱང་རྐྱང་གི་འཐབ་རྩོད་རྒྱལ་ཁབ་གཅིག་གི་རང་བཙན་ལེན་པའི་ད་ལྟ་བར་དུ་ལོ་རྒྱུས་ཡོད་མ་རེད། རྒྱལ་ཁབ་དེ་འཐབ་རྩོད་མཇུག་སྐྱོང་བྱེད་མཁན་དེ་ཤེས་ཡོན་ཅན་དང་འབུམ་རམས་པ་རྐྱང་རྐྱང་གིས་ལེན་པའི་ལོ་རྒྱུས་ཡོད་མ་རེད། དང་པོ་མི་ཚང་དཀྱུས་མ་ནང་ལོགས་ལ་མི་མང་དཀྱུས་མ་ནང་ལོགས་ལ་ལྷག་བསམ་ཅན་དང་དྲང་བདེན་ཅན་རྒྱལ་ཞེན་ཅན་དེ་ཚོ་གིས་སྣ་ཁྲིད་ཀྱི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 ་བྱས་ཨ་ནི་འཇོན་ཐང་ཅན་གྱི་རྒྱབ་རྩ་ལངས། དེ་བྱེད་དུས་སྒང་ལ་ང་ཚོས་ཡང་ད་རིང་ཚོགས་པ་དེ་བཙུགས་ཚར་བའི་རྗེས་ལ་ཡང་ང་ཚོས་འཆར་གཞི་དེ་འདྲའི་ཅིག་འདིང་དགོས་ཡ་དཔེ་གལ་ཆེན་པོ་རེད། དཔེར་ན་ངས་རྣམ་པ་ཚོ་ལ་ཡང་གཅིག་ཞུས་པ་ཡིན་པ་ཡིན་ན། ད་ལྟ་ལོ་60་གི་རྗེས་ལ་ང་ཚོས་བསྐྱར་དུ་ཡང་ཆོལ་ཁ་གསུམ་གྱི་ཐོག་ནས་མི་བསམ་ཤེས་ཅན་གུ་ཡངས་ཅན་རྒྱལ་ཞེན་ཅན་གང་གས་བརྩི་བཀུར་བྱེད་ས་དེ་སུ་ཆགས་ཡོད། ཆུ་བཞི་སྒང་དྲུག་དེ་ཆགས་ཡོད། དེ་རྒྱལ་ཁབ་ཅིག་དང་མི་རིགས་ཀྱི་ཆེད་དུ་དགྲ་བོ་ལ་གདོང་ལེན་བྱེད་པའི་སྐབས་ལ། སྐབས་དེ་དུས་ཐོག་མར་བཙུགས་པའི་སྐབས་ལ་ཁོ་ཚོ་གི་གནས་སྟངས་དེ་ལ་བལྟས་པ་ཡིན་ན། དཔེ་ཞེ་པོ་དེ་ཡིད་སྤྲོ་ཡ་དེ་ཡོད་མ་རེད། མི་25་ཙམ་ཅིག་གིས་ཨ་འབྲུག་དངོས་པོ་བཀྲ་ཤིས་མཆོད་ཁང་ནང་ལོགས་ལ་ཡ། ང་ཚོ་གང་འདྲ་ཟེར་ནས་བྱས་པ། དགྲ་བོ་ཇེ་ངན་ནས་ཇེ་ངན་འགྲོ་གི་འདུག་སྤྱོད་པ་ཇེ་སྡུག་ནས་ཇེ་སྡུག་འགྲོ་གི་འདུག་ད་ང་ཚོ་བཟོད་བསྲན་དེ་བྱེད་ཐུབ་ཀྱི་མི་འདུག་བོད་གཞུང་གི་ངོས་ནས། རང་བཙན་ཡོད་པའི་བོད་གཞུང་གི་ཐོག་ནས་གྲོས་མོལ་དང་བཀའ་མོལ་དུ་འགྲོ་གི་རེད། ང་རང་ཚོ་གི་ངོས་ལ་ལངས་ས་ཅིག་ལ་ལངས་དགོས་ཀྱི་འདུག་ཁ་གཏད་བཅག་ན་མ་གཏོགས་ཡོང་གི་མི་འདུག་ཁོ་ཚོས་ང་ཚོ་ལ་བསམ་ཤེས་བྱེད་ཀྱི་མི་འདུག་ང་རང་ཚོ་གི་ཕེབས་གང་བྱས་པ་དེ་ལ་ལོག་པ་བྱེད་ཀྱི་འདུག་ཟེར་ན་ཨ་འབྲུག་དངོས་པོ་བཀྲ་ཤིས་སྣ་ཁྲིད་དེ་ལོ་རྒྱུས་དེ་ཚོ་ལ་ལྟ་དང་མི་15་ནས་25་བར་དུ་འགྲོ་བ། ཁོང་རྣམ་པ་ཚོ་དེ་ཚོ་ཚ་ཡི་འཇོག་ལ་ཡ། ཨ་ནི། ཕྱག་ལས་སླེབས་ཡོང་དུས་སྐབས་ལ་རྒྱལ་ཞེན་ཅན་ལྷག་བསམ་ཅན་མི་རིགས་ལ་སྲོག་བློས་བཏང་མཁན་གྱི་བརྒྱ་ཕྲག་མང་པོ་དེ། རུ་གི་རྩིས་པ་དེ་ཁྲག་གི་ལུང་པ་གང་དེ་ཡ་དེ་ཐོག་མར་ཚོགས་པ་དེ་རེ་གཅིག་ལ་སླེབས་པ་རེད། དེའི་བྱེད་དུས་ཚོགས་པ་དེ་ཀུན་སློང་བཟང་པོ་ཅིག་ཡོད་པ་ཡིན་ན་ཚོགས་པ་ཕུད་ཡ་ལ་དཀའ་ངལ་གང་ཡོད་མ། དེ་བྱེད་དུས་ད་རིང་ངས་གདོང་རྒྱག་ཡ་དེ་ད་རིང་ས་གནས་འདི་ལ་ཡ་རྒྱལ་སྤྱིའི་བོད་རང་བཙན་འབྲེལ་མཐུད་ལས་འགུལ་ལྷན་ཚོགས་ཀྱི་ཐོག་མར་བཙུགས་པའི་སྐབས་ལ་ཡ། ད་རིང་འདི་ནང་ལོགས་ལ་སླེབས་མཁན་ལ་ཡ་ཤུལ་བཞུགས་རྣམ་པ་ཚོ་ཡོད་རེད། མི་རབས་རྒན་པ་གྲས་ལ་ཡོད་རེད། གཞོན་པ་ཚོ་ལ་ཡོད་རེད། བོད་ནང་ལོགས་ཚོ་ལ་བོད་དོན་འཐབ་རྩོད་ཀྱི་ཐོག་ལ་བློས་གཏོང་བྱས་མྱོང་མཁན། དགྲ་བོ་རྒྱ་དམར་ལ་གདོང་ལེན་བྱས་མྱོང་མཁན་གྱི་ད་བར་ནང་ལོགས་ལ་ཅིག་དཔའ་བོ་ལ་རེད། དེ་དང་མཚོན་པའི་ཐོག་ནས་རྒན་གཞོན་བར་གསུམ་ཕོ་མོ་དབྱེ་བ་མེད་པའི་ཐོག་ནས། ང་ཚོ་མི་གནས་སྟངས་འདི་ཚད་ཅིག་ཡོད་རེད། ད་ང་རང་ཚོ་ལ་གྲུབ་ཆ་ཆ་ཚང་ཚོགས་འདུ་ཡོད་རེད། ད་དེ་བྱས་ཏེ་རྟགས་དང་རྟེན་འབྲེལ་བཟང་པོ་ཅིག་གི་ཐོག་ནས་རྣམ་པ་ཚོས་ད་རིང་འདི་ལ་སླེབས་པ་དེ་ངས་ག་རེ་བཤད་ཀྱི་འདུག་ཚོགས་པ་དེ་ག་རེ་བཤད་ཀྱི་འདུག་གསུང་ལུགས་ལྟ་བུ་མ་ཡིན་པ། ཚོགས་པ་དེ་ལ་མ་འོངས་པ་ལ་ཤ་ཞེན་ཡོད་པའི་ཐོག་ནས་རྣམ་པ་ཚོ་གིས་གང་རྒྱས་ཀྱིས་གལ་སྲིད་ཕན་མ་ཐོགས་པ་ཡིན་ནའི་ཚོགས་པ་དེ་ལ་ཡང་གནོད་མ་སྐྱེལ་མཁན་ཅིག་ཡོང་བ་ཤོག་ཟེར་ངས་གོང་ས་མཆོག་གི་སྐུ་པར་མདུན་ལ་ཡང་སྨོན་འདུན་དང་སྨོན་ལམ་དེ་དོད་ཞུ་གི་ཡོད། འོ་དེ་བྱེད་དུས་བློ་དགའ་རང་བཙན་དང་འབྲེལ་བའི་ཐོག་ནས་དེ་ཡིན། ད་གཉིས་པ་དེ། ང་ཚོ་དེ་རེད། དགྲ་བོ་རྒྱ་དམར་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཟེར་ཡ་དེ་རེད། དེ་དང་འབྲེལ་བའི་ཐོག་ནས་བཙན་བྱོལ་ནང་ལོགས་ལ་རེད། ཚོགས་པ་ད་ང་ཚོ་ཟིང་ཏོག་ཙམ་འགྲོ་གི་ཡོད། ཡིན་པ་ཡིན་ནའི་ང་རང་སྒེར་གྱི་ཐོག་ནས་ད་རིང་འདི་ཆ་ནང་བཤད་མཁན་ཡོད་དུས་གང་ང་དེ་ལ་སྐད་ཧང་མ་སང་ཡོད། མ་སང་ག་རེ་ཟེར་ན་རྒྱ་ནག་གཞུང་གིས་ང་ཚོ་མི་ལ་བྱས་པ་ཡིན་ན་ནང་ལོགས་ལ་གློ་བ་མཆིན་པ་མཁལ་མ་གང་ག་བཀག་ཚར་རེད། དབང་པོ་གང་ག་བཀག་ཚར་རེད། ད་ཕྱི་ལ་གཟུགས་བརྙན་གྱི་སྟེང་ཁ་ལས་ཨའོ་ཟེར་ནས་ང་ཚོ་གཞི་ནས་མཐོང་སོང་འདུག་ཧང་སང་བྱས་ན་འགྲིག་གི་ཡོད་མ་རེད། ད་རྒྱ་ནག་གཞུང་གི་ཞབས་ཞུ་གི་ཐོག་ལ་ལྟ་དུས་གང་ལ། གཉིས་པ་དེ། གསུམ་པ་དེ་རྒྱ་ནག་གཞུང་གིས་ད་རིང་དེ་བཞག་ཡ་དེ་ད་ལན་གཅིག་དེ་སུ་ལ་ཕན་དགོས། བཙན་བྱོལ་ནང་ལོགས་ལ་ཡ། མི་མང་པོ་གཅིག་གི་ཐོག་ནས་རྒྱ་ནག་གཞུང་ལ་རེ་བ་བཅངས། དགྲ་དང་གཉེན་མེད་པའི་ཐོག་ནས། སོ་སོའི་ལོ་རྒྱུས་ཀྱི་བདག་དབང་ཡོད་པ། ལོ་རྒྱུས་གཏིང་ཟབ་པོ་ཡོད་པ། བོད་རང་བཙན་ཟེར་བའི་ཚིག་འབྲུ་གཉིས་ཀྱི་ཐོག་ནས་འཐབ་རྩོད་བྱེད་མཁན་ཚོ་ལ་ཡང་དངོས་གནས་བྱ་བ་ལས་དོན་བྱེད་མཁན་ཚོ་ལ་ད་རེས་རྒྱ་ནག་གཞུང་གིས་ངས་བརྡ་ལན་ཅིག་བཏང་སོང་ངམ་དྲན་གྱི་འདུག་ ཁྱོད་རང་ཚོ་ང་ལ་ཡིད་ཆེས་བྱས་པ་རེད། ང་ཚོ་ལ་ཡིད་ཆེས་བྱེད་ཀྱི་འདུག་ཨ། ང་ཚོ་ལ་ཡིད་ཆེས་བྱས་ན་ང་ཚོས་ཁྱོད་ཚོ་ལ་སྤྲད་ཡ་འདི་ཡིན་ད་བསམ་ནས་འོ་དེ་འདྲས་ཅིག་བསྟན་སོང་དྲན་གྱི་འདུག་དེ་ང་ཚོ་བཙན་བྱོལ་ལ་ཡང་དགོས་ཡ་ཆེད་དུ་ཆགས་ཐུབ་ཀྱི་འདུག་གནས་སྟངས་དེ་རེད། དེ་བྱེད་དུས་སྒང་ལ་ང་རང་སྒེར་དང་འབྲེལ་བའི་ཐོག་ནས་སྒེར་འདྲ་བོ་ཅིག་མིན་ན་རང་བཙན་གཙང་མིན་གྱི་ཐོག་ལ་འགྲོ་མཁན་ཅིག་ལྟ་གྲུབ་རང་བཙན་ཡིན་ལ་ལངས་ཕྱོགས་རང་བཙན། ཤོད་འདི་༸གོང་ས་༸སྐྱབས་མགོན་ཆེན་པོའི་ཆོས་ལ་ཡིན་པ་ཡིན་ན་དད་པ་དེ། ང་རང་ཚོ་འདི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། བརྒྱ་ཆ་ཚད་མཐོ་ཤོས་ཅིག་ལ་སླེབས་ཀྱི་ཡོད་བསམ་པའི་གདེང་ཚོད་ཡོད་ལ་སྤོབས་པ་ཡོད། ཚེ་འདི་ཕྱི་གཉིས་ཀྱི་བླ་མ་ཡིན། མི་ཚེ་ཆོས་ལྟ་བའི་ཐོག་ནས་བཤེས་གཉེན་བསྟེན་ཚུལ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཡང་ཧ་གོ་གི་ཡོད། ཡིན་པ་ཡིན་ན་ཡང་། སོ་སོའི་རང་བཙན་ལ་འགྲོ་བའི་རྒྱུ་མཚན་ཙམ་གྱིས་བླ་མའི་བཀའ་མ་ཐོབ་པ་དེ་ཡིན་པ་དེ་ངས་ངོས་ལེན་ཞུ་གི་མེད། གལ་སྲིད་དགོས་ཀྱི་ཡོད་ན་ང་དང་མི་ཐབས་ཆག་ཅིག་རེད་དེ། ངེད་ཀྱི་རྩ་བའི་བླ་མ། མཁས་པའི་དབང་པོ། གདན་ས་ཆེན་པོའི་ནང་ལོགས་ལ་ཡང་བཤེས་གཉེན་བསྟེན་ཚུལ་དང་འབྲེལ་བའི་སྟེང་ནས་བསླབ་པ་སློབ་གཉེར་བྱེད་པའི་ཐོག་ནས་དགའ་ལྡན་ཁྲི་ཐོག་རིམ་པ་ངེད་ཀྱི་རྩ་བའི་བླ་མ་རེད་ལ། ད་ལྟ་དགེ་བའི་བཤེས་གཉེན་བརྒྱ་ཕྲག་མང་པོ་དེ་གིས་ང་ལ་སློབ་གསོ་རྒྱག་དགོས་ཁག་པོ་རེད་དྲན་གྱི་འདུག་སློབ་གསོ་རྒྱག་མཁན་ཅིག་བྱུང་མ་སོང་། ཆོས་རྒྱལ་བ་རིན་པོ་ཆེ་བཀའ་ལས་འགན་ཁུར་འདུག་ད། སློབ་གསོ་རྒྱག་མཁན་བྱུང་མ་སོང་། མ་ཆོག་ཡ་དེ་ངའི་སྤོབས་པ་རེད། ང་རང་གི་ལམ་ཁ་ནོར་མེད་པ་དེ་ང་རང་གིས་དེ་ལ་ཡིད་ཆེས་བྱེད་དགོས་ཡོད། འོ་དེ་སྲིད་སྤྱི་ལ་ཡ་ངས་ཡིད་ཆེས་བྱེད་སྟངས་དེ་རེད་ཞུ། ང་རང་སྒེར་གྱི་ཡིད་ཆེས་བྱེད་སྟངས་དེ་དེ་ཡིན། གཉིས་པ་དེ་ལ་ཡ་དེ་གི་ཆེད་ལ་ང་རང་བཙན་ལ་ཡ་ཤུགས་ཆེ་རུ་འགྲོ་དགོས་ཡ་ཅིག་དང་གནས་སྟངས་འགྲོ་དགོས་ཡ་དེ་ང་ཚོ་གནས་སྟངས་གསུམ་གྱི་ཐོག་ནས་དགོངས་པ་བཞེས་དགོས་པ་རེད། གནས་སྟངས་དང་པོ་དེ་རྣམ་པ་ཚོ་ལ་ཡང་ང་ཚོ་གནས་སྟངས་གཅིག་དེ་ཆགས་ཀྱི་འདུག་ད་ག་རེ་ཟེར་དགོས་རེད། ང་ཚོའི་གི་གནས་སྟངས་དེ་ཡང་ཁ་ཤས་ཅིག་བྱས་པ་ཡིན་ན་ང་ཚོས་རྟོག་བཟོ་བྱས་བསྡད་མཁན་འདྲ་བོ་ཅིག་ང་ཚོས་རང་གིས་བཟོས་བསྡད་མཁན་འདྲ་བོ་ཅིག་ཚོར་བ་དེ་འདྲ་སླེབས་ཀྱི་འདུག་དེ་བྱེད་དུས་སྐབས་ལ་ངས་འདི་ནང་ལོགས་ལ་རྣམ་པ་ཚོ་ལ་ཡ་མ། རྒྱལ་བ་རིན་པོ་ཆེ་བོད་དང་བོད་མིའི་འབྲེལ་ཚོགས་དེ་རྣམ་པ་ཚོ་གིས་ཕལ་ཆེར་ཀློག་ཡོད་ཀྱི་རེད་དྲན་གྱི་འདུག་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཁ་གསལ་པོ་བཀོད་བཞག་ཡོད། རྒྱལ་བ་རིན་པོ་ཆེ་གིས་དེ་ནང་ལོགས་ལ་ཡ་འདི་རེད། ཤོག་གྲངས་རྣམ་པ་ཚོ་གིས་དགོངས་དག་བསྒྲུབས་ནས་གཟིགས་པ་ཡིན་པ་ཡིན་ན། འདི་རེད། ངས་ད་ལྟ་རྣམ་པ་ཚོ་ལ་བསྟན་བསྡད་ཡག་གི་ཆེད་དུ་པར་རྒྱབ་ནས་འཁོར་བ་ཡིན། འདི་རེད། དེ་ནང་ལོགས་དེ་གི་དེ་ག་ཚད་ཅིག་མི་མང་ཚོགས་དང་ལྷག་པར་དུ་གཞོན་སྐྱེས་ཚོ་ལ་བསྡད་དེ་ངོ་འཕྲོད་པ་ཡིན་པ་ཡིན་ན། ཨ་ནི་ང་ཚོའི་འཐབ་རྩོད་དེ་ལ་རེ་བ་ག་ཚད་ཡོད་མེད་འདི་ལ་གདོང་རྒྱག་ཚར། འདི་སྒྲུང་མ་རེད། རྣམ་ཐར་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60་70་རིང་ལ་བོད་པའི་ཆབ་སྲིད་ཐུགས་འགན་བཞེས་པའི་མཐའ་མ་དེ་ལ་ཡང་ཁོང་ཁྲོ་དེ་འདྲས་ཀྱི་ཕེབས་པའི་སྒང་ལ་ང་ཚོ་ད་ཞེ་ཆེན་ལྟ་བུ་གི་ཐོག་ནས་མར་གདོང་ཚིག་རྒྱག་ཡག་དེ་རེད། ང་མེད་པའི་སྐབས་ལ་ཡང་མགོ་བདེ་དྲན་ཆོས། བཀའ་ཚོ་བ། ཁེ་ཕན་རྩོད་མཁན་ཚོ་གི་འགྲེལ་བཤད་དགོངས་པ་རྟོགས་སོང་། དགོངས་པ་རེད་ཟེར་ནས་བཤད་མཁན་ཡོང་སྲིད་ཀྱི་རེད་ད། དེ་བྱས་ཏེ་ངས་འདི་ཡིན་ད་ཟེར་འདི་ནང་ལོགས་ཁ་གསལ་པོ་བཀོད་ཤག་དེ་ང་ཚོ་ལ་དེ་ཆགས་དགོས་རེད། དེ་བྱེད་དུས་ངས་འདི་ནང་ལོགས་དེ་རྣམ་པ་ཚོ་ཚོ་ཁ་ལ་ཡོང་ཡ་དེ་ནང་ལོགས་ལ་ཡ་རེ་བ་ག་ཚོད་ཡོད་མེད་རྣམ་པ་ཚོ་གིས་ལྟ་ད་ག་ང་རང་གི་རེ་བ་ཐང་གི་མེད། དབུ་མའི་ལམ་གྱི་ཐོག་ནས་རྩོད་པ་ཡིན་པ་ཡིན་ན་དེ། སྲིད་སྤྱི་ལ་བཟོད་བྱ་མེད་པ། འདིའི་ནང་ལོགས་ལ་ཡ། རྒྱ་ནག་མཉམ་དུ་བོད་རྒྱ་གྲོས་མོལ་གྱི་སྐུལ་ལྕག་གནང་བའི་ཨ་རིའི་སྲིད་འཛིན་གྱིས་རྒྱ་ནག་སྲིད་འཛིན་ཅང་ཙེ་མིན་ལ་རེད་ད། ཅང་ཙེ་མིན་ལ་དེ་གནང་བའི་སྐོར་ལ་ཅང་ཙེ་མིན་གྱིས་ལན་འདེབས་ཅིག་བྱས་ཡོད་རེད། ཅང་ཙེ་མིན་གྱི་ལན་འདེབས་དེའི་ནང་ལོགས་ལ་ལན་འདེབས་ག་རེ་བྱས་ཡོད་རེད། ཏཱ་ལའི་བླ་མས་བོད་དེ་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། གཉིས་པ་དེ་ཐའེ་ཝན་དེ་རྒྱ་ནག་གི་ཞིང་ཆེན་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། དེ་གི་ང་ཐུགས་ཀྱི་ངའི་ཚིག་དེ་ཀློག་ན་རེད་བ། ཏཱ་ལའི་བླ་མས་བོད་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་དང་། ཐའེ་ཝན་ཡང་རྒྱ་ནག་གི་ཞིང་ཆེན་ཅིག་ཏུ་ཡོངས་གྲགས་ཀྱི་ཁས་ལེན་གསལ་བསྒྲགས་གནང་ཐུབ་པ་ཡིན་ན། གྲོས་མོལ་དང་གྲོས་མོལ་གྱི་སྒོ་ཕྱེ་ཤེས་པ་ཡིན་ལ། གནས་སྟངས་དེ་རེད། དོན་དམ་དུ་ང་ཚོ་ཏཱ་ལའི་བླ་མ་དང་བརྒྱུད་ལམ་ཁ་ཤས་ཐོག་ནས་འབྲེལ་བ་བྱེད་མུས་ཡིན། གནད་དོན་དེའི་ཐད་ལ་ཏཱ་ལའི་བླ་མས་བཟང་ཕྱོགས་ཀྱི་བརྡ་ལན་ཞིག་གནང་རྒྱུའི་རེ་བ་ཡོད་ལ། རྒྱ་ནག་བརྡ་ལན་ག་རེ་རེད། བོད་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་རེད་ད་ཟེར་ནས་རྒྱལ་བ་རིན་པོ་ཆེས་རྒྱལ་སྤྱིའི་ཐོག་ལ་གསལ་བསྒྲགས་སྤེལ་འདུག་གཉིས་པ་དེ་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་རེད་ད། རྒྱ་ནག་གི་ཞིང་ཆེན་གཅིག་རེད་ད་ཟེར་ནས་གསལ་བསྒྲགས་སྤེལ་བ་ཡིན་ན་བོད་རྒྱ་གྲོས་མོལ་ལ་ང་ཚོ་རེ་བ་བཟང་པོ་ཡོད་རེད་ལ། དེ་རྣམ་པ་ཚོ་གི་དགོངས་པ་བཞེས་དང་། རྒྱལ་བ་རིན་པོ་ཆེ་གིས་ལན་ག་རེ་བརྒྱབ་ཡོད། དེ་ལ་ཡང་རྒྱལ་བ་རིན་པོ་ཆེ། ལོ་རྒྱུས་ནག་བསུབ་གཏོང་ཡ་ང་ལ་དབང་ཚད་ཡོད་མ་རེད། ལོ་རྒྱུས་ལོ་རྒྱུས་རེད། ལོ་རྒྱུས་དེ་ལོ་རྒྱུས་མཁས་པ་གིས་ཉམས་ཞིབ་བྱེད་ཀྱི་རེད། ལོ་རྒྱུས་ནག་བསུབ་གཏོང་ཡ་ང་ལ་ཡ་བདག་དབང་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། དེ་བྱེད་དུས་རྒྱ་ནག་ལ་བོད་དེ་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཅིག་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་ལན་སྐྱོན་གྱི་ཡོད་མ་རེད། སྐྱོན་ནི་འདྲི་ཡང་འདྲི་གི་ཡོད་མ་རེད། མི་རིགས་ཅིག་གི་འཐབ་རྩོད་ལ་ཐུག་ཡོད། དེ་བྱེད་དུས་རྒྱལ་བ་རིན་པོ་ཆེས་ལོ་རྒྱུས་ལོ་རྒྱུས་རེད། ངས་ནག་བསུབ་བཏང་ཐུབ་ཀྱི་མ་རེད་ཟེར་དུས་རྒྱ་ནག་མཉམ་དུ་འགྲོ་བ་དེ་འགྲོ་ས་ཡོད། ཐའེ་ཝན་རྒྱ་ནག་གི་ཞིང་ཆེན་གཅིག་རེད་ཟེར་མ་ལབ་མ་ཐུབ་དུས་སྒང་ལ་དེ་ཡང་ང་ཚོ་ལ་འདུ་འགྲོ་ས་རག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དང་གྲོས་མོལ་གྱི་ང་ཚོ་རེ་བ་ག་ཚད་བྱེད། སོ་སོའི་སྒེར་གྱི་དེ་གི་ཐོག་ནས་ནང་བཞིན་ནས་བཟོས་ཚུལ་ལ་ཡ་ང་ཚོ་དེ་རེ་བ་མི་འདུག་ཟེར་དགོས་དེ་གནད་དོན་གཅིག་ཁོང་དེ་ལས་བྱུང་ཡོད། གནད་དོན་གཉིས་པ་དེ་ཁོང་དེ་ག་པར་བྱུང་དགོས་ཟེར་ན་ད་མཐའ་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2011ལོའི་སྲིད་དབང་རྩིས་སྤྲོད་ཀྱི་སྐོར་ལ་ཡ་ག་རེ་གསུངས་ཡོད་རེད། ང་ཚོ་ལ་ཡ་བཀའ་སློབ་ཤོག་ཐུང་རྒྱབ་དགོས་ཡོད། ད་ད་རིང་ངས་རིང་ནས་སྙིང་དུ་འདོད་པའི་འདོད་པའི་དོན་འགྲུབ་སོང་ད། ད་ཁྱོད་རང་བོད་མི་ཚོ་གིས་ང་མེད་པ་ནང་བཞིན་གྱི་ཐག་གཅོད་གནང་ཤོག་ཨ་ཟེར་ནས་གསུངས་པ་རེད་བ། མེད་པ་གང་འདྲ་ཟེར་ནས་གནང་དགོས། དཔེར་ན་ངའི་ནང་བཞིན་སློབ་གྲྭ་ཁག་ལ་དེ་ཞུ་དགོས། ཁྱིམ་རྒྱུད་གཅིག་གི་ནང་ལོགས་ལ་ཡ། བཟོ་གྲྭ་དང་ཚོང་འབྲེལ་ཕྱི་འབྲེལ་གང་ག་པཱ་ལགས་ཀྱིས་འགན་འཁུར་གྱི་ཡོད་ན། པཱ་ལགས་ཀྱིས་ད་རིང་ད་ད་ནས་བཟུང་ནས་བུ་ཁྱོད་རང་གིས་འགན་འཁུར་ཤོག་ཨ། ངས་ནང་མོ་སྐབས་ལ་ཐེ་གཏོགས་བྱེད་ཀྱི་མེད་ལབ་ན། དེ་ནས་བཟུང་ནས་རྦད་དེ་གི་ཀླད་པ་འཁྲུ་དགོས་ཀྱི་ཡོད་རེད་མ་གཏོགས། ཕར་ཉན་ཡོད་མ་རེད་པ། དེ་ཅི་སྟེ་རྒྱལ་བ་རིན་པོ་ཆེ་2011ལོ་ང་མེད་པ་ནང་བཞིན་གྱི་ཆབ་སྲིད་ཐོག་ལ་ཁྱོད་རང་ཚོ་ང་མེད་པ་ནང་བཞིན་གནང་ཤོག་ཨ་ཟེར་དུས་ང་ཚོ་ལ་རང་དབང་ཆེན་པོ་སྤྲད་ཚར་ད། གོ་སྐབས་ཆ་ཚང་སྤྲད་པ། མ་འོངས་པ་ལ་ཡན་ལག་ཐུག་ས་གང་ཡང་མེད། རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་ལ་ཡན་ལག་ཐུག་ས་ཡོད་མ་རེད་ད། ད་ང་རང་ཚོ་མ་འཇོན་པ། ང་རང་ཚོ་ནང་ཁུལ་ལ་ཡ་དགྲ་གཉེན་ངོ་མ་ཤེས་པའི་ཐོག་ནས། ང་རང་ཚོ་ལ་ཇག་པ་ཤ་ཉེ་མང་དྲགས་ཡིན་ཕྱིན་ལ་ད་ནི་ང་ཚོ་གོམ་པ་སྤོ་ཐུབ་ཀྱི་ཡོད་མ་རེད་མ་གཏོགས་གོང་ས་མཆོག་གོ་སྐབས་ཆ་ཚང་གནང་སོང་བསམ་པའི་ང་རང་སྒེར་གྱི་བསམ་བློ་བཏང་སྟངས་ད་དེ་ཁོ་100%ཁོ་ཁྲིམས་ཁང་ནང་བཞིན་འགྲོ་འཇོག་གི་མ་རེད་བ། འོ་གནས་སྟངས་དེ་གི་ཐོག་ནས་ངས་ཞུ་ཡ་དེ་དེ་ཡིན། དེ་བྱེད་དུས་གང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ང་ཚོའི་གི་གནས་སྟངས་དེ་རེད། གནས་སྟངས་གཉིས་པ་དེ་ལ་ཡ་གོང་ས་མཆོག་གིས། ནང་བཞིན་དཔེར་ན་ང་ཚོ་དེ་རེད། མི་དཀྱུས་མ་གཅིག་གིས་བོད་རྒྱ་འབྲེལ་མོལ་ལ་རེ་བ་ཡོད་མ་རེད་ཟེར། དབུ་མའི་ལམ་ལ་རེ་བ་ཡོད་མ་རེད་ཟེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དངོས་གནས་ཁ་གྱོང་རག་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ཅོག་ཅོག་ཐོ་ཚོད་འགོག་རྐྱེན་དེ་ཚོ་གིས་བཟོ་གི་འདུག་ཅེས་གོ་དུས་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མདོག་བྱེད་མཁན་ཚོས་ཐོ་ཚོད་བྱེད་བཅུག་གི་མི་འདུག་པ། ཀླད་པ་བཀྲུ་བཅུག་གི་ཡོད། ད། ང་ཚོ་སེ་འབྲས་གཅིག་གིས་ལབ་པ་ཡིན་པ་ཡིན་ན་ཨོ་ད་དེ་དཔེ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་མ་སྩལ་གི་རེད་ཟེར་སང་ཉིན་ནས་བརྒྱུད་ལམ་ཆ་ཚང་ལ་སླེབས་འདུག་དེ་བྱས་ཏེ་རྒྱལ་བ་རིན་པོ་ཆེ་ཞལ་དྲང་པོ་ལ་ཡར་གསུངས་པའི་བོད་དང་བོད་མིའི་འབྲེལ་ཚོགས་ནང་ལོགས་ལ་རྣམ་པ་ཚོ་ལ་ངས་ད་རིང་འདིར་ལུང་འདྲེན་བྱེད་ཞུ་གི་ཡིན། ཤོག་གྲངས་230ལ་ཡོད་རེད། རྣམ་པ་ཚོ་གིས་གཟིགས་དང་རོགས། རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད། ང་ཚོས་པེ་ཅིན་གཞུང་དང་གྲོས་མོལ་བྱས་པ་དེ་དོན་སྙིང་ལྡན་པའི་གྲུབ་འབྲས་ཐོན་རྒྱུ་མེད་པ་ཇེ་གསལ་དུ་འགྱུར་སྐབས། ང་ཚོས་པེ་ཅིན་གཞུང་དང་གྲོས་མོལ་བྱས་ཏེ་དོན་སྙིང་ལྡན་པའི་གྲུབ་འབྲས་གང་ཡང་ཐོན་ཡ་མི་འདུག་དེ་མ་ཟད། གྲུབ་འབྲས་ཐོན་རྒྱུ་མེད་པ་ཇེ་གསལ་དུ་འགྱུར་སྐབས། གྲུབ་འབྲས་ཐོན་ཡ་མེད་པ་གསལ་རུ་གསལ་རུ་འགྲོ་གི་འདུག་བ། འགྱུར་སྐབས། བོད་མི་མི་མང་ས་བློ་ཕམ་དང་ཨ་ཆད་འུ་ཐུག་གི་ཚོར་སྣང་ཆེན་པོ་བྱུང་ཡོད། བོད་མི་མང་པོ་བློ་ཕམ་བྱུང་བ་རེད། ཨ་ཆད་འུ་ཐུག་ཡོད་རེད། དེ་ཡི་མཚོན་རྟགས། ཡིད་སྐྱོ་དགོས་པ་ཞིག་ནས་ས། མཚོན་རྟགས་ཡིད་སྐྱོ་དགོས་པ་ཞིག་ཕྱི་ལོ་2009ཟླ་བ་2པའི་ཚེས་27ཉིན་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གྲྭ་གཞོན་བཀྲ་བྷེ་ལགས་ཁྲོམ་གཞུང་དུ་རང་ལུས་མེར་སྲེག་བྱས་པ་འགོ་བཙུགས། བོད་ནང་རང་ལུས་མེར་སྲེག་གི་གློ་རྒྱུན་ཆེན་པོ་བྱུང་བ་དེ་རེད། དེ་ནི་ད་བར་གཞོན་སྐྱེས་ཚོས་གྲྭ་བཙུན་སྐྱ་བོ་ཕོ་མོ་160། རྒྱལ་བ་རིན་པོ་ཆེ་དེ་ལ་ཡར་160དགོས་ཡོད། འོ་དེ་རེད། དེའི་འོག་དེ་ལ་ཡང་2022ཕྱི་ཟླ་2པའི་ཚེས་22ཕོ་བྲང་པོ་ཏཱ་ལ་ཡི་མདུན་དུ་རང་ལུས་མེར་སྲེག་བཏང་ཞིང་། སྐབས་དེར་ཁོང་རང་ལོ་25ཡིན་འདུག་གོ་ཐོས་སོགས་གློ་ཤུལ་ནང་རྒྱ་ནག་གི་རོལ་དབྱངས་ལ་སྐད་གྲགས་ལ་ཚོང་ནུས་པ་གློ་ཤུལ། འོ་དེ་རྒྱལ་བ་རིན་པོ་ཆེ་བོད་དང་བོད་མིའི་འབྲེལ་ཚོགས་ནང་ལོགས་ལ་ཡ། ང་ཚོས་པེ་ཅིན་གཞུང་དང་གྲོས་མོལ་བྱས་པ་དེ་གྲུབ་འབྲས་ཐོན་རྒྱུ་མེད་པ་ཇེ་གསལ་དུ་འགྱུར་སྐབས། བོད་པ་ཚོ་ཨ་ཆད་འུ་ཐུག་སྐུ་གཟུགས་མཆོད་མེ་ཕུལ་སོང་ད་ཟེར་ཡ་དེ་ཤོག་གྲངས་230ལ་ཡོད་རེད། འོ་དེ་རེད། ད་ཡིན་ནའི་དེ་འདྲའི་ཅིག་མ་འདོན་བར་དུ་སྤྱི་ཚོགས་ལ་བཤད་པ་ཡིན་ན། ད་དེ་ཟུར་ཟ་བྱེད་མཁན། དད་པ་མེད་མཁན། སྤྱི་ཚོགས་དཀྲུག་མཁན། རང་བཙན་པ། སྐབས་འཚོལ་བ་ཟེར་ནས་བཤད་དེ་ཡ་དུས་ཚོད་དེ་རེད། ད་དུས་ཚོད་ཀྱི་འདི་ལ་ལན་ག་རེ་རྒྱག་དགོས་རེད། ཡང་གཞན་དག་ཅིག་བཟོ་རེད། ད་ཤོག་རྣམ་པ་ཚོ་ལ་བ། དེ་ངས་རྣམ་པ་ཚོ་ལ་ཅིག་ཞུ་དགོས། དེ་གི་ཐོག་ལ་ཡ་རྣམ་པ་ཚོ་གང་ག་ལ་ངས་རེ་སྐུལ་དེ་ག་རེ་ཞུ་དགོས་ཟེར་ན། རང་བཙན་འཐབ་རྩོད་པ་ཡིན་ཚོ་གིས་བོད་དང་བོད་མིའི་འབྲེལ་ཚོགས་དེ་དབྱིན་ཇི་ཐོག་ལ་ཡོད་རེད། བོད་ཡིག་ཐོག་ལ་ཡོད་རེད། དེ་ཡང་དོན་ཚན་16བར་དུ་ཡོད། ལེའུ་16བར་དུ་ནང་ལོགས་ལེའུ་བརྒྱད་པ་བར་དུ་དྲག་གི་རེད། ངོས་དང་ངོས་གཅིག་མི་མང་དང་གཅིག་པ་རེད། དཔེར་ན་ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བར་དུ་དེ་རྒྱལ་བ་རིན་པོ་ཆེ་བསྐོ་སྟངས་དང་། མདོ་སྨད་ནས་ཡར་དབུས་ལ་ཕེབས་སྟངས། བཙན་བྱོལ་ལ་ཕེབས་སྟངས། བཙན་བྱོལ་ལ་གཞིས་ཆགས་བཙུགས་སྟངས། རྗེས་ཤུལ་དུ་ལེའུ་བརྒྱད་པ་དེ་ཨ་ནི་83ཡས་མས་བོད་རྒྱ་གྲོས་མོལ་གྱི་གནས་སྟངས་བྱུང་རིམ་དེ་ནས་འགོ་བཙུགས་པ་རེད། དེའི་ཆེད་འདི་གང་ལ་ཡ་དེ་པ་ཚ་ག་ལ་ཡ་པཎ་ཆེན་སྐུ་ཕྲེང་11པ་ཡོད་སའི་ངོས་འཛིན་བྱེད་སྟངས་དེ་ཡོད་རེད་མ་གཏོགས་གཞན་ལེའུ་16བར་དུ་དེ་རྐྱང་པ་རེད། ད་དེའི་ཆེད་དེ་དེ་ཀློག་པ་ཡིན་པ་ཡིན་ན། ཨོ་ང་རང་ད་ལྟ་བར་དུ་ལམ་ཁ་དེ་བདམས་པ་ཡིན་ན་ནོར་མི་འདུག་བ་བསམ་པའི་སྤོབས་པ་100%ཡོད་རེད་ད། སོ་སོ་བློ་རྩ་བརྟན་ལ་འགྲོ་གི་རེད། སོ་སོའི་ཕྲུ་གུ་ཚོ་ལ་དེ་ཚོ་བླུག་བཅུག་པ་ཡིན་ན་ཕན་ཐོགས་འདུག་ཞུ། བོད་དང་བོད་མིའི་འབྲེལ་ཚོགས་ཀྱི་ཤོག་གྲངས་248ནང་ལོགས་ལ་ཡང་རྣམ་པ་ཚོ་གིས་གསན་དང་རེད་བ། ངོས་འདི་ནང་ལོགས་ལ་ཡ་འདུས་སོང་ཡོད། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་རྒྱ་ནག་དང་བོད་རྒྱ་གྲོས་མོལ་མ་བྱུང་པ་དེ་རང་བཙན་འཐབ་རྩོད་པ་ཚོ་རེད་ཟེར་ནས་བཤད་མཁན་ཡོད་རེད་ད། ཕལ་ཆེར་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་སྒྲིག་འཛུགས་བཙན་བྱོལ་ནང་ལོགས་ལ་ཡ་གྲུབ་འབྲས་གང་ཡང་མ་ཐོན་པར་བཟོ་མཁན་དེ་རང་བཙན་འཐབ་རྩོད་པ་དང་རང་བཙན་ལྟ་གྲུབ་ཡོད་མཁན་ཚོ་ཡིན་པའི་ཟེར་བ་གནད་ཡོད་མི་སྣ་ཚོས་ཡང་གསུངས་ཡོད། བརྙན་གཟིགས་ཡ་ཡོད། རྣམ་པ་ཚོ་ལྟ་དང་། དུས་ཚོད་ཐོན་པའི་སྐབས་ལ་མིག་ཆུ་བཏང་ནས་བསྡད་ཡ་རེད་མ་གཏོགས་དགྲ་ཁ་གཏད་ནས་བྱེད་ཡ་མེད། ང་ཚོའི་དགྲ་མ་རེད་པ། ང་ཚོའི་དགྲ་དེ་ལ་ཕ་གི་ལ་ལྟ་དགོས་ཡོད་རེད། ལ་ཚ་གི་ལ་ལྟ་ཉེན་ཡོད་རེད། དེ་ང་ཆོན་པ་སྐད་ཆ་མ་རྣམ་པ་ཚོ་གང་ད་ལོ་ན་གི་ཆ་ནས་ཉམས་མྱོང་བསགས་ཡོད་རེད་པ། རྒྱལ་བ་རིན་པོ་ཆེ་དེའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད། ཤོག་གྲངས་248བོད་མི་སྒྲིག་འཛུགས་ངོས་ནས་བོད་ཀྱི་གནད་དོན་ཕན་ཚུན་གཉིས་སྨན་གྱི་ལམ་ནས་ཐག་གཅོད་ཡོང་ཐབས་སུ་སྤྲོད་པའི་གོ་སྐབས་དེ། རྒྱ་ནག་གཞུང་གིས་དམ་འཛིན་ཐུབ་པ་བྱུང་མེད་པ་དེ་ཧ་ཅང་གི་བློ་ཕམ་པ་རེད་གསུངས་པ་རེད། ངའི་བསམ་ཤེས་གུ་ཡངས་བདེ་སྐྱིད་བྱས་པ་ཡིན་ཏེ་རྒྱ་ནག་གཞུང་གིས་དེ་ལ་གོ་སྐབས་དམ་འཛིན་བྱས་མ་སོང་། ཕངས་པོ་རེད་ད་ཟེར་ནས་རྒྱ་ནག་གཞུང་ལ་མཛུབ་གུ་བཙུགས་ཡ་རེད་ད། བཙན་བྱོལ་ནང་ལོགས་མཛུབ་གུ་བཙུགས་ཡ་དེ་རང་བཙན་འཐབ་རྩོད་པ་ལ་བཙུགས་ཡ་རེད། དེ་བྱེད་དུས་དུས་ཚོད་ང་ཚོར་ཡ་གནས་སྟངས་འདི་གཅིག་ར་འཕྲོད་ཀྱི་འདུག་དྲན་གྱི་འདུག་དེ་བྱེད་དུས་གང་ལ་ཡ་རྒྱ་ནག་གིས་ང་ཚོ་དང་འབྲེལ་བའི་ཐོག་ནས། རྣམ་པ་ཚོས་དགོངས་པ་བཞེས་དང་རེད་བ། བོད་དང་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཤོག་གྲངས་234ལ་ཡ། ངས་རྣམ་པ་ཚོ་ལ་ད་རིང་དེ་ལུང་འདྲེན་བྱེད་དགོས་དེ་ག་རེ་བྱས་རེད་ལབ་དང་། དངོས་ཡོད་ཡིན་པ་དངོས་ཡོད་གནས་ཚུལ་ཡིན་པ་སོ་སོ་རང་ཉིད་བོད་མིའི་སྒྲིག་འཛུགས་ལ་ལོ་10གྱི་རིང་ཞབས་ཞུ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཉམས་མྱོང་ཕྱོགས་བསྡོམས་ཀྱི་ཐོག་ནས་གནས་སྟངས་དེ་མ་གཏོགས་ཞུ་ཡ་མེད། ཡིན་པས་ན་དེ་ཆ་ཨ་འདྲ་ཞུ་ཐུབ་པ་ཡིན་ན་མི་མང་གཅིག་གི་ཐོག་ནས་སུས་ས་དམའ་འབེབས། རང་བཙན་གྱི་ཤུགས་ཆེན་པོ་འདུག་ཟེར་དེ་མ་གཏོགས་དགོངས་ཀྱི་མ་རེད་པ། དེའི་བྱེད་དུས་གང་ལ་ད་ང་ཚོ་འུ་ཐུག་ཐབས་ཟད་འདྲ་བོ་ཅིག་ད་རེད། ཁྲིམས་ཁང་ལ་འགྲོ་ན་ལས་དཔང་པོ་བཞག་ནས་ཨ་འདྲ་བྱེད་དགོས་ཡ་བྱོས་རོགས། རང་བཙན་སྐོར་བཤད་ནས་དཔང་པོ་བཞག་ནས་བཤད་དགོས་ཡ་དེ་ཕངས་པོ་ད་ཡོད་རེད། དེ་ཡིན་ན་ཡང་ད་རིང་ཁྲིམས་ཁང་ལ་འགྲོ་མཁན་ནང་བཞིན་འཁོར་དགོས་ཡ་དེ་ནང་བཞིན། དད་པ་ལོག་ཤོས་བྱས་ནས་འགྲོ་མཁན། རང་བཙན་ལ་དགྲ་ལྟ་བུ་ཟིན་བསྡད་མཁན། དགྲ་དང་གཉེན་ངོ་མ་ཤེས་མཁན་ཚོ་ལ་ངས་ད་རིང་འདི་བརྡ་ལན་ཅིག་ཆོད་རུག་བྱས་ན་བསམ་ནས་གནས་སྟངས་བརྒྱུད་རིམ་དེ་གནས་སྟངས་དེ་འདྲ་རེད། དེ་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་གིས་བོད་དང་བོད་མིའི་སྒྲིག་འཛུགས་ཤོག་གྲངས་234ལ་ཡང་ག་རེ་གསུངས་ཡོད། རྒྱ་ནག་གཞུང་ནས་ང་ཚོའི་བོད་རིགས་ཡོངས་ལ་མི་རན་མཚུངས་པའི་རང་བྱུང་ཡོངས་ཁྱབ་ཀྱི་བསམ་འཆར། དེ་2008ཀྱི་ལོ་ལ་ཡ་སྐུ་ཚབ་བསྒྲུབས་པའི་སྐབས་ལ་ཡ་རྒྱ་ནག་ལ་ཡ་བདེ་སྐྱིད་ཕུལ་ཚར། རྒྱ་ནག་གི་ཁྲིམས་སྒྲིག་དེ་འོག་ལ་དམར་ཤོག་དེ་གི་འོག་ལ་ང་ཚོ་ལ་དགོས་ཡ་དེ་དེ་ཡིན། འདི་དེ་ཡིན་ཟེར་ནས་ཕར་ཕུལ་བ། ད་ང་ཚོ་བཙན་བྱོལ་ལ་ཡ་70%ལ་ལྟ་དགོས་ཡོད། གྲུབ་འབྲས་ཐོན་ཤག་དེ་ལས་རེ་བ་དེ་མི་འདུག་བ། རྒྱལ་བ་རིན་པོ་ཆེ་དེ་རྒྱ་ནག་གཞུང་གིས་དེ་ལ་ཡ་ལན་བྱས་ཡོད་མ་རེད་ད། ད་ཡ་ལན་བྱས་མེད་ཟེར་ནས་རང་བཙན་འཐབ་རྩོད་པ་གཅིག་གིས་ཞུས་པ་ཡིན་ན་ཡང་ཞུ་ཚུལ་ག་འདྲ་བྱས་ཀྱི་རེད། རང་བཙན་ལྟ་གྲུབ་མ་ཟིན་མཁན་ཚོས་ནི་གོ་གི་ཡོད་རེད། ཤེས་ཀྱི་ཡོད་རེད། ཡིན་ནའི་ལྐུགས་པ་ནང་བཞིན་བསྡད་འདུག་རེད། ཞུ་ཚུལ་བཤད་ལུགས་བྱེད་ཀྱི་ཡོད་མ་རེད། བཤད་ན་ཁོ་རང་ཚོ་གི་རྗེས་འཇུག་དེ་ཁྲིད་ཐུབ་ཀྱི་ཡོད་མ་རེད། ཆབ་སྲིད་འཐབ་རྩོད་ཀྱི་ཐོག་ནས་རྗེས་འབྲང་པ་ཆོས་ཕྱོགས་ལ་བྱས་ན་གདུལ་བྱ་མ་རག་གནས་སྟངས་དེ་གི་ཐོག་ནས་བཤད་ལུགས་བྱེད་ཀྱི་ཡོད། འདིའི་ནང་ལ་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་ལ་དགུང་ལོ་90ལ་ཕེབས་པའི་དེ་ང་ཚོ་ལ་ཡང་ཞལ་འདེབས་གང་དང་། འདིའི་ནང་ལོགས་ག་རེ་གསུངས་ཡོད་རེད། རྒྱ་ནག་གཞུང་ནས་ང་ཚོའི་བོད་རིགས་ཡོངས་ལ་མི་རན་མཚུངས་པའི་རང་བྱུང་ཡོངས་ཐོག་གི་བསམ་འཆར་ལ་ཡ་ལན་ཁ་གསལ་བྱས་པ་ཡ་ལན་ག་རེ་སྤྲད་ཡོད། 2013ལོར་ཁ་བྱང་དུ་བོད་ལྗོངས་ཀྱི་འཕེལ་རྒྱས་དང་མདུན་སྐྱོད་ཅེས་པའི་བོད་རྒྱ་བརྗོད་བྱ་བཀབ་པའི་ཡིག་ཆ་ནང་སྤེལ་བ་དེ། དེ་ཡི་ནང་བོད་ཆེན་པོ་དང་ཚད་མཐོའི་རང་སྐྱོང་དགོས་འདུན་དེ་དག་བཏོན་པར་ཀྲུང་གོ་དངོས་ཡོད་གནས་ཚུལ་དང་ཡོངས་སུ་འགལ་བ་མ་ཟད། ཀྲུང་གོ་རྩ་ཁྲིམས་དང་ཁྲིམས་ལུགས་དང་འགལ་ཚུལ་སྐྱོན་འཛུགས་བྱས་འདུག་ཟེར། ང་ཚོའི་བསམ་ཤེས་གོ་ཡངས་དེ་འདྲའི་གི་ཐོག་ནས་ཕར་ཕེབས་ཀྱི་ཡོད་རེད། ད་ཀྲུང་གོ་ལ་ཡ་རྩ་ཁྲིམས་ལ་སྐྱོན་འཛུགས་བྱེད་དགོས་འདུག་ཀྲུང་གོ་ལ་ཡ་ངོ་རྒོལ་བྱེད་དགོས་འདུག་ཟེར་ནས་ཚད་སྐྱོན་བརྗོད་བྱས་ཡོད་རེད། ད་དེ་ངན་ལ་བརྗོད་མ་རེད། གོང་ས་མཆོག་གིས་བོད་དང་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འོ་དེ་གནས་སྟངས་གཅིག་རེད། ད་དེ་གི་ཐོག་ལ་ཡ་ད་ང་ཚོ་རང་བཙན་གྱི་ཐོག་ནས་ཟེར་གི་ཡ་དེ་ང་རང་ཚོ་གི་ངོས་ནས་ཡིན་པ་ན་རང་བཙན་ཟེར་ཡ་དེ་ང་ཚོ་མ་ནི་ནས་ཡ་དེ་མ་རེད་བ། གྲངས་ཀ་དགོས་ཀྱི་ཡོད། ད་ང་ཚོ་མི་རེ་ངོ་རེ་གི་ངོས་ནས་ག་རེ་བྱེད་ཡ་འདུག་སོ་སོའི་རྒྱུད་ནས་དང་པོ་གོ་རྟོགས་སྤེལ་དགོས་ཡ་གཉིས་འདུག་དྲན། གཉིས་དེ་ག་རེ་ཡོད། སྤྱིར་བཏང་བྱས་ན་རྒྱལ་ཁབ་ཅིག་གི་འཐབ་རྩོད་དེ་མི་རིགས་གཞན་ལ་ཡ་ལས་འགུལ་སྤེལ་ནས་མཉམ་རུབ་ཁྲིད་དགོས། རྒྱ་གར་གྷན་དྷི་དམ་པའི་གི་རང་བཙན་ལས་འགུལ་སྤེལ་དགོས་ལ་རྒྱ་གར་མི་མང་ལ་སྤེལ་ཡོད་མ་རེད། ཡིན་ན་ཡང་ང་ཚོ་བཙན་བྱོལ་གྱི་གནས་སྟངས་དེ་གི་ཐད་ནས་ལས་འགུལ་ནང་ལོགས་སྤེལ་ཡག་དེ་ང་རང་ཚོ་བཙན་བྱོལ་གྱི་རེད། དབུ་མའི་ལམ་གྱི་འཐབ་རྩོད་ཀྱི་གྲོང་ཁྱེར་འགྲོ་ས་དེ་དགྲ་བོ་རྒྱ་དམར་གཞུང་ཡོད་རེད་དེ། དབུ་མའི་ལམ་གྱི་ལས་འགུལ་སྤེལ་ས་དེ་བཙན་བྱོལ་མི་མང་རེད། སློབ་གྲྭ་ཁག་དང་དེ་བཅས་བརྒྱུད་རིམ་ཁག་དེ་རེད། དེ་ལས་འགུལ་སྤེལ་ཡ་དེ་གི་རྣམ་པ་ཚོ་གི་ལྟ་དར་བ་ངའི་ཟུར་ཟ་དང་དེ་འདྲས་མེད་དེ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཚད་སླེབས་དེ་སློབ་གྲྭ་ཁ་ཤས་ཀྱི་དགེ་རྒན་ཞུས་པ་ཡིན་ཟེར་མཁན། སློབ་ཕྲུག་ཞུས་པ་ཡིན་ཟེར་མཁན་དེ་ཚོ་ཀྱང་མིག་བཙུམ་ནས་ཆུང་ནས་ཁོ་རང་ འདུག་ཨ། དྲང་པོ་བཤད་ན་དེ་ཚོའི་སློབ་གྲྭ་ཁོར་ཡུག་ལ་བསྡད་པའི་སྐབས་ལ་ཤུགས་རྐྱེན་ངན་པ་སྤྲད་ཚར་བ། སློབ་སྦྱོང་མིང་དགེ་རྒན་གྱི་མིང་ཁུར་ཡོད་རེད་དེ། སློབ་ཕྲུག་མཐོ་སློབ་ཐོན་མཁན་དེ་འདྲ་ཡིན་ན་ཡང་ཚད་སླེབས་ཡོང་དུས་གང་ལ་ད་རྣམ་པ་ཚོ་གིས་ལྟ་ལྟ་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་དེ་ང་ཚོ་དུ་བསྡད་ཚེ་རྒྱ་གར་དང་རང་བསྡད་ཀྱི་ཡོད་རེད། ཕྱི་རྒྱལ་ཁག་གི་བོད་རིགས་ཚོགས་པ་ནང་ལོགས་ལ་གང་འདྲ་ཟེར་ནས་བྱེད་ཀྱི་འདུག་རེད་བ། དེ་ནང་ལོགས་ནང་དུ་སེལ་ཁྲིད་ཀྱི་འདུག་ག་འདྲས་བྱེད་ཀྱི་འདུག་དེ་དགེ་རྒན་བཟོད་པ་མང་པོ་ཅིག་གི་ཐོག་ལ་ང་ཚོའི་ངག་ཤུགས་ཀྱི་ཐོག་ལ་ཡིན་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་དད་པ་ཡོད་མདོག་གི་ཐོག་ལ་ཡིན་པ་ཡིན་ནའི་རྣམ་པ་ཚོ་གི་དགོངས་པ་བཞེས་དང་། སློབ་གྲྭ་ཁག་ལ་དགེ་རྒན་བྱེད་མཁན་མང་པོ་ཞེ་པོ་ཅིག་རེད། སློབ་གྲྭ་ཁ་ཤས་ཀྱི་སློབ་ཟུར་ཡང་མང་བ་རེད། དེ་ཚོ་ང་ཚོ་དགོངས་པ་བཞེས་དགོས། དེ་ཚོ་ང་ཚོའི་འཐབ་རྩོད་ཀྱི་འགོག་རྐྱེན་བཟོ་དགོས་པ་རེད། འཐབ་རྩོད་ལ་ཡ་དངོས་གནས་དྲང་གནས་བློ་ཕམ་བྱེད་ས་དེ་དེ་ཚོ་ཆགས་ཀྱི་འདུག་དེ་བྱེད་དུས་གང་ལ་ཡ། ད་ངས་རྣམ་པ་ཚོ་ལ་གཅིག་ཞུ་ཡ་དེ། ང་ཚོའི་གྲོས་མོལ་མང་པོ་ཅིག་འགྲོ་ཡོད་རེད། གྲོས་མོལ་འགྲོ་བའི་སྐབས་ལ་ཡ་བཙན་བྱོལ་ནང་ལོགས་ལ་ཡ་འགྲེལ་བཤད་ཅིག་བརྒྱབ། ཨོ། གྲུབ་འབྲས་ཐོན་ས་རེད་ད། ད་རྒྱ་ནག་མཉམ་དུ་སྐད་ཆ་བཤད་ཀྱི་ཡོད། འདི་བྱེད་ཀྱི་ཡོད་ཟེར་དུས་མི་མང་པོ་ཅིག་ཨོ་ད་གྲུབ་འབྲས་ཡག་པོ་ཐོན་ཡོད་ཟེར། ད་ཕལ་ཆེར་ང་ཚོ་བཙན་བྱོལ་གྱི་སྐུ་ཚབ་འགྲོ་མཁན་དུས་རྒྱ་ནག་གི་དཔོན་རིགས་ཚོ་མཉམ་དུ་ད་རིང་ང་ཚོ་ནང་བཞིན་ལྷན་ཅིག་ཏུ་བསྡད་ནས་སྐད་ཆ་བཤད། དྲི་བ་བྱས། དོགས་པ་སེལ་ཡོད་དགོས་རེད་བསམ་དྲན་གྱི་ཡོད་རེད་བ། ད་ཡིན་ན་ང་ཚོས་དེ་འདྲའི་གི་གྲུབ་འབྲས་རག་མི་འདུག་ཟེར་ནས་བཤད་ས་ཡོད་མ། བཤད་ན་ག་བྱུང་ར། དེའི་བྱེད་དུས་གང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་གྲངས་90་ལ་ཕེབས་དུས་གང་ལ་ཡང་ཕྱོགས་བསྡོམས་ཀྱི་ཐོག་ནས་དེའི་ནང་ལོགས་བྲིས་པ་བོད་དང་བོད་མིའི་འབྲེལ་ཚབ་ཤོག་གྲངས་215་ནང་ལོགས་དེ་ལ་ཡང་ངས་རྣམ་པ་ཚོ་ལ་དང་པོ་ཀློག་ན་སིལ་སིལ་ཐིག་ཐིག་གོ་གི་རེད་ལ། དེའི་ནང་ལོགས་ལ་ག་རེ་ཡོད། དེ་ང་དེབ་དེ་ཚར་བདུན་ཀློག་ཚར། སྤྱིར་བཏང་མ་འོངས་པ་སོ་སོ་གིས་ངེད་ཀྱི་དེབ་ཀློག་ཡ་དེ་གཞན་དག་གིས་རྒྱལ་བ་རིན་པོ་ཆེའི་དགོངས་གཞི་རྟོགས་སོང་། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རྒྱུས་མངའ་ཆེ་ཤོས་ང་ཡིན། རྒྱལ་བ་རིན་པོ་ཆེ་གི་ཐོག་ལ་ཉམས་མྱོང་ཆེ་ཤོས་ང་ཡིན། ང་དེ་ཚོ་ལ་ཁ་གཏད་བྱ་བྱེད་པ་ཡིན། དེ་ཚོ་ང་སེ་འབྲས་ཀྱི་ལ་ངས་གྲོས་ཚོགས་ལ་ཞུས་པ་ཡིན། ད་ནས་བཟུང་ནས་རྒྱལ་བ་རིན་པོ་ཆེ་ལ་རྒྱུས་མངའ་ཆེ་ཤོས་ཡིན། རྒྱལ་བ་རིན་པོ་ཆེ་དང་ཉེ་ཤོས་ཡིན། དགོངས་པ་རྟོགས་མཁན་ཡིན་ཟེར་མཁན་སུ་ལ་ཡིན་ན་ང་སྡིངས་ཆ་གཅིག་དེ་ལ་ཁ་གཏད་བྱ་ཐུབ་ཡག་གི་ཆེད་དུ་དེ་ཚོ་གི་ལོག་འགྲེལ་བྱེད་དགོས་འདུག་ལོག་པ་སྤེལ་དགོས་འདུག་མང་ཚོགས་ལོག་པ་ལ་ཁྲིད་དགོས་འདུག་དེ་གི་ཆེད་ནས་སྒེར་གྱི་མ་དགའ་ཡ་མེད་ན་ཡང་དེ་གི་ཐོག་ནས་ངས་ཁོ་ཚོའི་མཉམ་དུ་སྡིངས་ཆ་གཅིག་ཁྱེར་སོང་། དེ་མ་རེད་བ། གོང་ས་མཆོག་གི་ཤོག་གྲངས་འདི་ལ་གསུངས་འདུག་བ། འདི་མ་རེད། འདི་ལ་གསུངས་འདུག་བ་ཟེར་ནས་དེ་བཀག་ཡ་དེ་འཛེམ་ཟོན་མེད་པའི་ཐོག་ནས་ངེད་ཀྱི་དམ་བཅའ་ཡིན། དམིགས་ཡུལ་ཡིན། དེ་གི་ཐོག་ནས་ངས་ཚར་བདུན་གྱི་ཀློག་དགོས་ཡ་དེ་དེ་རེད། མང་ཚོགས་ལ་དེ་ཡིན། དེ་བྱེད་དུས་རྒྱལ་བ་རིན་པོ་ཆེ་འདི་ལ་ག་རེ་གསུངས་ཡོད་འདུག་བ། རྣམ་པ་ཚོ་གིས་གསན་དང་། བྱས་ན་དངོས་གནས་ཨོ་ད་ང་ཚོ་ནོར་འདུག་བ། རེ་བ་དེ་ནོར་འདུག་བ་བསམ་པ་འདྲ། རྒྱ་ནག་ཕྱོགས་ནས་ས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་ལས་བརྒལ་བའི་མཐོ་བའི་གནས་རིམ་གང་ལ་ཡང་དོན་ཕན་ལྡན་པའི་འབྲེལ་གཏུག་གྲོས་མོལ་གྱི་གོ་སྐབས་ནམ་ཡང་བྱུང་མེད། ད་ལྟ་བར་དུ་བོད་རྒྱ་གྲོས་མོལ་བྱེད་ཀྱི་བོད་ལ་ངོ་མ་འཐབ་ཕྱོགས་གཅིག་གྱུར་ཟེར་ཡ་དེ་ང་ཚོ་བཙན་བྱོལ་ལ་བསྡད་མཁན་ཕལ་ག་འདྲས་ཅིག་འགྲོ་བ་ཡིན་ན་དེ་སྣེ་ལེན་བྱེད་ངེས་རེད། ང་ཚོ་བོད་ཡིག་སྣེ་ལེན་ཁང་ཡོད་བ། འོ་དེ་རེད། ག་བ་འགྲོ་བ་ཡིན་ན་འཐབ་ཕྱོགས་གཅིག་གྱུར་གྱི་མི་སྣ་ཡོད། ད་དེའི་ནང་ལོགས་གོང་ས་མཆོག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་དེ་ཚོ་ལ་ཐུག་ཡོད་རེད། འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགན་འཁྲི་ལས་བརྒལ་བའི་མཐོ་རིམ་གནས་རིམ་གང་ལ་ཡང་དོན་ཕན་ལྡན་པའི་འབྲེལ་གཏུག་གྲོས་མོལ་གྱི་གོ་སྐབས་ནམ་ཡང་བྱུང་མེད། སུ་གཅིག་ལ་ཐུག་ཡོད་མ་རེད་ཟེར་གསུངས་པ་རེད། དེ་བྱས་ན་ང་ཚོ་དེ་ག་འདྲའི་འགྲོ་འདོད་ཡོད་རེད། གནས་སྟངས་དེར། ཡིན་ནའང་ང་ཚོའི་གི་རང་བཙན་ཡིན་ཟེར་ནས་ཕ་གིའི་ལྟ་ཞོར་དུ་གྲོས་མོལ་དགོས་ཀྱི་མ་རེད་ཟེར་གོ་མ་རེད་ད། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དགྲ་ཁ་གཏད་ཐུག་གི་ཡོད་རེད། དེ་གཉིས་བར་དུ་གྲོས་མོལ་ཐེངས་ག་ཚོད་འགྲོ་གི་འདུག་ཨི་རག་དང་ཕ་གི་གཉིས་འགྲོ། ཨ་རི་གཉིས་ཐུག་དུས་སྒང་ལ་གྲོས་མོལ་ག་ཚོད་འགྲོ་གི་འདུག་དེ་རང་བཙན་ངོ་མ་སྐད་ཆ་མ་རེད། གྲོས་མོལ་ཟེར་དེ་དགྲ་དང་གཉེན་གཉིས་སྐད་ཆ་བཤད་ཀྱི་ཡིན་ཟེར་ན་དེ་ང་ཚོ་རང་བཙན་འཐབ་རྩོད་བར་དུ་ག་པར་འཇོག་དགོས་ཡོད་མ་རེད། གྲོས་མོལ་ཡིན་རེད། གྲོས་མོལ་དེ་གི་འོག་ལ་ཐབས་ལམ་དབུ་མ་ཟེར་དེ་གིས་ང་ཚོ་གནས་སྟངས་དེ་སླེབས་ཐུབ་ཀྱི་མི་འདུག་དེ་གི་ཐོག་ལ་ཡིན་པ་ནས་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ཟུར་ཟ་བྱེད་དགོས་ཡོད་རེད། དམའ་འབེབས་བྱེད་དགོས་ཡོད་མ་རེད། ང་ཚོ་གོང་ས་མཆོག་ལ་ཡ་ཟེར་རུང་གི་མ་རེད་བ། ད་ང་ཚོ་འཇིག་རྟེན་གཅིག་གི་ནང་ལོགས་ཅིག་མ་པཱ་ལགས་འདྲ་པོ་ཅིག་ལ་ཅིག་ད་ང་པཱ་ལགས་ལ་ཤ་ཚ་སོང་། པཱ་ལགས་དེ་གིས་ཕ་གི་དེ་ལ་ཡ་བྱམས་སྙིང་རྗེ་བྱས་སོང་། བསམ་ཤེས་བྱས་སོང་། གུ་ཡངས་བྱས་སོང་། ཕ་གི་དེ་དཔེ་སྡུག་ཅག་འདུག་ང་ཚོའི་པཱ་ལགས་ལ་ཡ་ལན་ཁྱོན་ནས་བྱེད་དགོས་མི་འདུག་ང་ཚོའི་པཱ་ལགས་ལ་བསམ་ཤེས་བྱེད་དགོས་མི་འདུག་ཟེར་ང་ཚོ་མི་དགའ་བ་ད། དེ་ནང་བཞིན་གྱི་ང་ཚོས་དེ་སྡུག་སྐད་རྒྱག་དགོས་ཡོད་རེད་མ་གཏོགས། ནོར་ཤག་བྱས་ཤག་ལྟ་ཤག་ཟེར་ང་ཚོ་སྐད་ཆ་དེ་བཤད་དགོས་ཡོད་མ་རེད། ད་དེ་ང་རང་ཚོ་གི་ཐོག་ལ་ཡ་ཕར་དེ་འགྲོ་དགོས་ཡ་དེ་དཔེ་མང་པོ་འདུག་དྲན་གྱི་འདུག་བ། དེ་བྱེད་དུས་གང་ལ་རྒྱལ་བ་རིན་པོ་ཆེ་བོད་དང་བོད་མིའི་འབྲེལ་ཚོགས་ནང་ལོགས་ལ་བོད་ལ་བོད་རྒྱ་གྲོས་མོལ་འགྲོ་མཁན་གང་ག་དེ་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་ཚོ་དང་བཀའ་མོལ་བྱུང་ཡོད་རེད་མ། དེ་ལས་བརྒལ་ཡི་རྒྱ་ནག་དཔོན་རིགས་ཚོ་མཉམ་དུ་ལ་འབྲེལ་གཏུག་བྱས་ནས་བཀའ་མོལ་ཅི་ཡང་ཞུ་ཐུབ་ཡོད་མ་རེད་གསུངས་ཡོད་རེད་བ། དེ་ཅིག་1980་ཡས་མས་ནས་བོད་རྒྱ་གྲོས་མོལ་འགོ་ཚུགས་ནས་རིམ་པས་ཚོགས་ཐེངས་ག་ཚོད་རེད། 2000་ལོ་ལ་ཡ་2008་ལོ་ཨོ་ལིམ་པིག་བཙུགས་དགོས་ཡོད། ཨོ་ལིམ་པིག་མ་བཙུགས་སྔོན་དུ་ལ་རྒྱ་ནག་གིས་བོད་རྒྱ་གྲོས་མོལ་ཟེར་ནས་ཐེངས་བརྒྱད་དེ་ང་ཚོའི་ཚོགས་འཛོམས་བོད་གཞུང་གནད་ཡོད་མི་སྣ་ཚོ་གི་དེ་ནང་ལོགས་ལ་ཡོད་ཤག་ང་ཚོ་གོ་སྐབས་བཏང་ཤག་ཟེར། དེའི་བྱེད་དུས་སྒང་ལ་ གནས་སྟངས་དེ་གི་ཐོག་ནས་བལྟས་པ་ཡིན་པ་ཡིན་ན་ཡང་ང་ཚོ་རེ་བ་འདུག་རེ་བ་འདུག་ཟེར་ཡ་དེ་གི་ང་ཚོ་གནས་སྟངས་ག་གེ་སོང་། ངས་རྣམ་པ་ཚོ་ལ་ཡ་དེ་དྲན་སྐུལ་དེ་རེད། དེ་དང་འབྲེལ་བའི་ཐོག་ལ་ཡ། རྒྱལ་བ་རིན་པོ་ཆེ་བོད་དང་བོད་མིའི་འབྲེལ་ཚབ་ཤོག་གྲངས་247ནང་ལ་ཐ་ཐུང་དེ་འབྱོར་རེད། འདི་ནང་ལོགས་ག་རེ་གསུངས་པ་རེད་ཟེར་ན། ང་ཚོ་དང་བོད་གཞུང་བར་གཞུང་འབྲེལ་གྲོས་མོལ་དེ་2010ལོ་མཇུག་སྒྲིལ་ནའང་། 2010ལོ་ལ་མཇུག་སྒྲིལ་ཚར་སོང་། རྒྱ་རིགས་སྒེར་པ་ཁག་ཅིག་བརྒྱུད་2019བར་རྒྱ་ནག་གི་འགོ་ཁྲིད་དང་གསང་བའི་འབྲེལ་ལམ་གནས་ཐུབ་པ་བྱུང་། 2010གི་ལོ་ནས་གཞུང་འབྲེལ་གྱི་འབྲེལ་བ་ཆད་སོང་། 2019བར་དུ་འདི་བྱས་ཡིན། སྒེར་པ་ཚོ་དང་། 2019ནང་ནས་དེ་ཡང་འབྲེལ་བ་ཆད་སོང་ཟེར་ནས་དེ་ལ་སོང་ཚར་ད། སོང་ཚར་གི་ཚར་གི་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཅིག་རྒྱབ་ལ་འབྲེལ་བ་དང་སྒོ་ཕྱི་ལོགས་འབྲེལ་བ་སོང་ནས་ཡོང་གི་ཡོད་རེད། དེ་ཚོ་ངས་མ་འོངས་གོ་སྐབས་བཏང་གི་འདུག་དྲན་དགོས་རེད། བོད་གཞུང་གི་ཐོག་ནས་རྒྱ་ནག་ལ་འབྲེལ་བ་མཐུད་ས་རྩ་བ་ཉིད་ནས་ཡོད་མ་རེད། འབྲེལ་ལམ་གང་ག་དེ་རྒྱལ་བ་རིན་པོ་ཆེའི་བརྒྱུད་ནས་མཐུད་ཀྱི་ཡོད་རེད། མཐུད་དགོས་ཡ་དེ་ག་རེ་བྱས་ནས་རེད་ཟེར་དྲི་བ་སླེབས། རྒྱ་ནག་གི་བོད་པའི་དཀའ་རྙོག་མ་རེད། ཏཱ་ལའི་བླ་མ་དང་འབྲེལ་བའི་ཐོག་ནས་དཀའ་རྙོག་རེད། དེ་སེལ་ཡ་འདོད་པ་ཡོད་ཟེར་ཏེ་དེ་པ་ཏ་ར་མ་མཐུན་ཡ་ཆགས་ཏེ་གོང་ས་མཆོག་གིས་ཏཱ་ལའི་བླ་མའི་གི་དཀའ་རྙོག་མ་རེད། དེ་མི་རིགས་གཅིག་གི་སྡུག་སྡུག་རེད། མི་རིགས་གཅིག་གི་དཀའ་ངལ་རེད། དེ་བྱས་ཏེ་ངེད་ཀྱི་དཀའ་ངལ་མ་རེད། རྒྱལ་བ་རིན་པོ་ཆེ་ལན་དེ་འབྱོར་ཡོད། དེའི་ཆེད་དུ་རྒྱལ་བ་རིན་པོ་ཆེ་དང་མ་འབྲེལ་བར་བོད་རྒྱ་གྲོས་མོལ་གྱི་ཐོག་ནས་རེ་ས་གཏིང་ས་ཡོད་མ། དེ་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་འདས་ནང་ལོ་2019དུ་ནས་འབྲེལ་བ་ཆད་སོང་ཟེར་ཏེ་དེ་གི་ཆེད་ལ་ང་རང་ཚོ་མཐོ་རིམ་མི་སྣ་སེ་འབྲས་ཅིག་ཡིན་པ་ཡིན་ན་སྒོ་རྒྱབ་ལོགས་ལ་འབྲེལ་བ་བཏགས་ས་ཡོད་མ། ད་ང་ཚོ་ནང་པ་འདྲ་པོ་ཅིག་ཡིན་ན་མི་མང་སེམས་གསོ་བྱེད་དུ་འཇུག་དགོས་རེད། ནང་པ་སེམས་གསོ་བྱེད་བཅུག་དགོས་རེད་བ། རེ་བ་འདུག་ཟེར་བཅུག་དགོས་རེད། མི་རིགས་གཅིག་གི་འཐབ་རྩོད་དེ་ལ་ཡ་སེམས་གསོ་བྱས་ནས་བསྡད་པ་ཡིན་ན་ཉི་མ་གཅིག་ཨ་ནི་ང་ཚོ་གང་ག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90དེ་ལ་ཡ་ཕེབས་ཚར་རེད། གནས་སྟངས་ག་འདྲ་ལ་ཐུག་འདུག་དེ་བྱེད་དུས་སྒང་ལ་ཡ་ད་ང་ཚོའི་ངོས་ལ་ཡ། རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་བརྟན་པའི་དུས་ཤར་དགོས་པ་དེ་རྒྱལ་བ་རིན་པོ་ཆེ་ཁ་གསལ་པོ་གསུངས་ཡ། བརྟན་བཞུགས་ཕུལ་མཁན་ཁྱོད་རང་ཚོ་གིས་གོ་ཡོད་རེད་པ། བརྟན་བཞུགས་བཞེས་མཁན་ཡང་ཧ་གོ་ཡོད་རེད། སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་ཟེར་དུས་ན་བསྡད་གི་མ་རེད་པ། བསྡད་གི་མ་རེད། ད་ང་ཚོ་གཤགས་ནས་འགྲོ་གི་རེད་པ། གཤགས་ནས་འགྲོ་བའི་ཉི་མའི་དེ་ལ་ཡ་ང་ཚོ་ལ་དངངས་སྐྲག་ཆེ་དེ་ག་རེ་ཡོད་རེད། རྒྱ་གི་གོ་སྐབས་བཙལ་གི་རེད། ད་ད་ལྟ་ཅི་གསུང་བཀའ་འཁྲོལ་ཡིན་ཟེར་མཁན་དེ་ཚོའི་སྟེང་དེ་གི་སྔ་མ་བོད་ནང་ལོགས་ལ་ཡོང་བ་རེད་ལ། ང་ཚོ་ད་གི་མཐོང་མྱོང་ཡོད་མ་རེད། རྒྱ་ལས་རེད། རྒྱ་གུང་ཁྲན་དྲིན་ཆེན་ཕ་མ་ཡིན། དངུལ་དང་ཡིན་ཆག་པ་མང་པོ་ཡིན་ཟེར་དེ་གླེང་གིན་གླེང་གིན་ལ་ཡ་བོད་པ་ནང་ཁུལ་ལ་དྲང་པོ་བཤད་ན་འཐབ་འཛིང་བྱེད། འཐབ་འཛིང་བྱེད་མཁན་བོད་པ་ནང་ལོགས་རེད། དེའི་ནང་བཞིན་རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་བརྟན་ནོ་དུས་སྐབས་ལ་ང་ཚོ་བཙན་བྱོལ་ལ་བཙལ་བཞག་ཡིན་པ། རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་དང་མ་བརྩི་མཁན། དུས་ཚོད་རེད་དེ་གི་བཀའ་བརྩི་ཡིན་མདོག་མདོག་བྱས་ནས་ང་རང་གི་བསམ་ཚུལ་རེད། ད་ང་སྲིད་སྤྱི་ལ་སྐྱོན་འཛུགས་མེད། བོད་ནང་ལོགས་ལ་མཉེན་ཆས་ཐོག་མ་དུས་ཚོད་འགྲོ་གི་རེད་དྲན་གི་འདུག་ང་ཚོ་ཏཱ་ལའི་བླ་མའི་བཀའ་བརྩི་མཁན་ཡིན་ཟེར། ང་ཚོ་མཁྲེགས་པོ་བྱེད་བསྡད་ཀྱི་རེད་བ། གང་གི་རང་བཙན་འཐབ་རྩོད་པ་ཚོ་གིས་བསྟན་མཆོད་འབུལ་བྱས་མྱ་ངན་བྱས་དགོངས་གཞི་སྒྲུབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་མཐར་ཐུག་དེ། ཏཱ་ལའི་བླ་མ་ཟེར་ཡ་དང་དགའ་ལྡན་ཕོ་བྲང་ཟེར་ཡ་དེ་བླ་བྲང་གཅིག་གི་རེད་ཟེར། ལོ་500གི་ལོ་རྒྱུས་དེ། བོད་པའི་ལོ་རྒྱུས་དེ་ལོ་1200གི་ལོ་རྒྱུས་དེ་གནས་དགོས་ཀྱི་རེད། མ་འོངས་བོད་རིགས་འཐབ་རྩོད་ཀྱི་བརྒྱུད་རིམ་ཐག་གཅོད་དེ་རྒྱ་ནག་གཞུང་ལ་དབང་ཆ་ཡོད་མ་རེད། ཏཱ་ལའི་བླ་མའི་བླ་བྲང་ལ་དབང་ཆ་ཡོད་མ་རེད། བོད་མི་མང་གིས་ཐག་གཅོད་བྱེད་དགོས་ད་ཟེར་ང་ཚོ་ལ་རྩིས་སྤྲད་འདུག་ང་ཚོ་རྩིས་ལེན་ཉིན་མའི་སྐབས་ལ་ཟེར་དུས་ཚོད་གྲངས་དེ་གི་ད་འདྲ་བྱེད་ཀྱི་རེད། ད་ལྟ་ཞལ་བཞུགས་པའི་སྐབས་ལ་ཡང་། དེ་འདྲའི་གི་གོ་རྟོགས་སྤེལ་ས་གོ་རྟོགས་ཉན་ས་ཡོད་རེད་དེ། ད་དུང་ཇག་པ་གཏོང་དེ་ཡང་བལྟས་པ་ཡིན་ན་མ་བྱས་ན། དགྲ་བོ་གི་མངོན་འདོད་སྒྲུབ་པའི་དུས་ནས་གཉེན་ལ་གདོང་ལེན་བྱེད་མཁན་དེ་བོད་པ་ནང་ཁུལ་ཆགས་མི་འོང་བསམ་པའི་ང་ཚོ་དངངས་སྐྲག་བྱུང་བའི་གནས་སྟངས་ཅིག་དེ་ཆགས་འདུག་གི་འདུག་དེ་ཡིན་དུས་གང་ལ་ཡ། ངས་མཐའ་དོན་དེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཉིས་ཕན་དབུ་མའི་ལམ་བཙལ་ཡག་དེ་དུས་ཚོད་ག་འདྲ་ཅིག་ལ་འཁེལ་རེད། སྐབས་དེ་དུས་ཡིན་ད། ང་ཚོ་ནང་བཞིན་བཀའ་མོལ་ཞུས་པའི་དེའི་ཚེ་དེའི་དུས་ཟེར། སྐབས་དེ་དུས་ལ་ཡ་དགྲ་བོ་རྒྱ་ནག་གཞུང་དེ་གིས་རྒྱ་ཆོས་རྒྱ་མེད་ལ་ཡ་དབྱིན་ཇི་དབུ་ལ་ཧོང་ཀོང་ལེན་དགོས་ཀྱི་ཡོད། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཏེ་འཛིན་བཟུང་བྱེད་དགོས་ཀྱི་ཡོད་རེད། ཁ་མཁས་པ་ཞིག་ནི་འཛམ་བུ་གླིང་གི་ནང་ལོགས་ལ་བཀའ་མོལ་དེ་འགྲོ་བཞིན་པ་རེད། 97ལོ་ལ་ཧོང་ཀོང་ལེན་ཡོད། སྐབས་དེ་དུས་རྒྱ་ནག་དེ་འཛམ་བུ་གླིང་གི་ནང་ལོགས་ལ་ཡང་ཚོང་འབྲེལ་གྱི་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། ཚོང་འབྲེལ་དཔེ་སྐྱོ་པོ་རེད། ཚོང་འབྲེལ་བྱས་ནས་ད་ང་ཚོ་འདོད་པ་ལ་དེ་འདྲ་ཡོད་རེད་བ། ལོ་ཁ་ཤས་ལ་ཚོང་གི་ལམ་གྲོན་ཅིག་རྒྱུག་དེ་དེ་ནང་ལ་ཡང་སླེབས་ཀྱིན་ཡོད་རེད་བ། ཚོང་ཅིག་ཆགས་ཏེ་ད་ལྟ་ཆ་ལ་ཨ་རིའི་མཉམ་དུ་འབྲེལ་ཚད་བྱེད་མཁན་རྒྱ་ནག་ཆགས་འདུག་སྐབས་དེ་དུས་དེའི་ཚེ་དུས་ང་ཚོའི་བསམ་བློ་དེ་ཨ་རི་གི་ཤུགས་རྐྱེན་ཅིག་སྤྲད་ཐུབ་ཀྱི་རེད། འཛམ་གླིང་ནང་ལོགས་ལ་མི་མང་གི་རྒྱལ་ཁབ་མང་པོ་གི་ཤུགས་རྐྱེན་སྤྲད་ཐུབ་ཀྱི་རེད། རྒྱ་ནག་གིས་ཧོང་ཀོང་ལེན་ཡག་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཏེ་དཔེ་ཁ་སྙན་པོ་དེ་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དུ་ལོ་ག་ཚོད་འགྲོ་སོང་། རྒྱ་ནག་གི་དབང་སྒྱུར་བྱས་ཚར། དེ་བྱེད་དུས་སྒང་ལ་སྐབས་དེ་དུས་ལ་ཡང་འཛམ་བུ་གླིང་གི་ཁོར་ཡུག་ལ་བལྟས་ནས་རྒྱ་ནག་གི་གནས་སྟངས་ལ་བལྟས་ནས་ཐག་གཅོད་ཅིག་བྱས་པ་རེད། ཡིན་ཏེ། ཐག་ཆོད་དེ་ནོར་བ་མ་རེད་ལ། སྐབས་དང་དེའི་ཚེ་དུས་སུ་དགོས་མཁོ་ཕུན་སུམ་ཚོགས་པ་ཆགས་འདུག་དེ་བྱེད་དུས་གང་ལ་ང་ཚོ་ཡིན་པས་ཀྱང་སོ་སོ་སྒེར་གྱི་ངོས་ལ་རྒྱལ་བ་རིན་པོ་ཆེ་སྐབས་དེའི་ཚེ་དེའི་དུས་ཐག་གཅོད་ཆོག་པ་ནོར་ཤག་གཅིག་རེད་ཤག་རྩ་བ་ཉིད་ནས་དྲན་གྱི་མེད། སྐབས་དེའི་ཚེ་དེའི་དུས་དགོས་མཁོ་དེ་འདྲ་ཅིག་བྱུང་བ་རེད། ཡིན་ན་ཡང་དེ་ང་ཚོའི་གི་ངོས་ནས་ཐག་གཅོད་བྱེད་ཆོག་གི་རེད། འགྱུར་བ་བཏང་ཆོག་གི་རེད་བསམ་ནས་ལྟ་བ་དེ་ཁུར་ནས་ག་རེ་བྱས་པ་ཡིན་པས། དེ་རྒྱལ་ཁབ་ཅིག་གི་སྲིད་ཇུས་རེད། རྒྱལ་ཁབ་ཅིག་གི་སྲིད་ཇུས་དེ་རྒྱལ་ཁབ་ཀྱི་མི་མང་གི་ལག་པ་དང་མི་མང་གིས་བསྐོས་པའི་གྲོས་ཚོགས་དེ་ལ་ཡོད་རེད། དེ་བྱེད་དུས་གང་ལ་ང་རང་ཚོ་གི་འཛམ་བུ་གླིང་གི་འགྱུར་འགྲོས་ཆབ་སྲིད་ཀྱི་འགྱུར་འགྲོས་རེད། དགྲ་བོ་རྒྱ་དམར་གཞུང་གི་ཞབས་ཞུ། དེའི་ཚེ་དུས་དེ་དགྲ་བོ་རྒྱ་དམར་གཞུང་གི་80་ཡས་མས་དེ་གཉིས་ཆ་ཡོང་ཆོག་གི་ཡོད། གནས་སྟངས་དེ་འདྲའི་གི་གང་ཡག་ཡག་བྱེད་གི་ཡོད། ད་ད་ལྟ་དུས་ཚོད་ལ་བལྟས་པ་ཡིན་ན། བོད་པའི་སྐད་དང་རིག་གཞུང་རྩ་མེད་བཟོ་གི་ཡོད། བོད་ཀྱི་ལོ་2000་ལྷག་གི་བོད་བརྒྱུད་ནང་བསྟན་དེ་ཀྲུང་གོ་ཆོས་ལུགས་ལ་བསྒྱུར་འགྲོ་གི་ཡོད། བོད་པའི་སྐད་ཡིག་རྩ་མེད་བཟོ་གི་ཡོད། བོད་པའི་རིག་གཞུང་རྩ་མེད་བཟོ་གི་ཡོད། ད་ད་ལྟ་ང་ཚོས་དེ་སྔོན་ལ་ཡང་། ལོ་བཅུ་ཕྲག་བཞི་ཙམ་གྱི་སྐབས་སུ་དེའི་ཚེ་དུས་དུས་ཀྱི་ཐག་གཅོད་ནང་བཞིན་གྱི་དགྲ་བོ་རྒྱ་དམར་གཞུང་བསྡད་ཡོད་མ། དེ་ལས་ང་ཚོས་བོད་ལ་གཏམ་དཔེ་བཤད་སྲོལ་ཅིག་གནའ་སྔ་མོ་རི་བོང་ཉལ་ས་ལ། གནའ་སྔ་མོ་ཤ་བ་ཉལ་ས་ལ་དུས་དེང་སང་རི་བོང་ཉལ་གི་མ་རེད་ད་ཟེར། སྐལ་བ་བཟང་པོའི་སྐབས་ལ་ཤ་བ་དེ་ཚོ་མར་ཡོང་ནས་སྤང་ཁ་ཉེ་འགྲམ་ལ་ཉལ་འདུག་གི་ཡོད། དམག་རྒྱག་མཁན་དང་དེ་འདྲའི་གི་བསད་མཁན་མང་པོ་སླེབས་དུས་ཤ་བ་བྲོས་ཚར་བ། བྲོས་ཚར་དུས་རི་བོང་ཡང་ཉལ་ཐུབ་ཀྱི་ཡོད་མ་རེད། གལ་སྲིད་ཉལ་ན་བསད་ཀྱི་རེད་པ། ད་དེ་བྱས་དུས་སྔ་མ་ཤ་བ་ཉལ་ས་ལ་དེང་སང་རི་བོང་ཉལ་གི་མ་རེད་ཟེར་ན། དེའི་ཚེ་དུས་དུས་འཛམ་གླིང་གི་ཆབ་སྲིད། རྒྱ་ནག་གི་དཔལ་འབྱོར་སྐྱོ་པོ་གི་གནས་བབ། འོ་དེ་ཚོ་གང་ག་འགྱུར་བ་འགྲོ་ཚར་དུས་ང་ཚོས་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བསམ། ང་རང་སྒེར་གྱི་ཐོག་ནས་གོང་ས་མཆོག་ལ་ཡ་བརྩི་བཀུར། ཡིད་ཆེས། དད་པ། ཡིད་ཆེས་དང་དད་པ་ཟེར་ཡ་དེ་སྒེར་གྱི་སྐྱེ་བ་ཤུལ་མ་འདི་དུས་ལམ་ཁ་ལ་འཁོར་ས་དེ་རེད། ཚོང་ལ་མ་སོང་ན་མ་རྩ་རེད། དེ་སོ་སོ་སྒྲུབ་པའི་སྐབས་ལ་བར་དོ་ལ་སྒྲུབ་པའི་སྐབས་ལ་སོ་སོ་གི་རིན་ཐང་ག་འདྲ་འཁོར་གི་ཡོད་མེད་དེ་སོ་སོའི་སྣ་ཁུང་གཉིས་ལ་དད་པ་བྱེད་ཡ་རེད། ང་རང་གིས་བྱས་ན་དད་པ་ཟེར་ཡ་དེ་ཕྱི་ཚུལ་ལ་བེད་སྤྱོད་བཏང་ཡ་མ་རེད་དྲན་གི་འདུག་སོ་སོའི་ནང་ལ་སྔ་ཡར་ལངས་པའི་སྐབས་སུ་བླ་མའི་མདུན་ལ་ཕྱག་གསུམ་འཚལ་བའི་ཐོག་ནས་དམ་བཅའ་བྱེད། མར་མ་ཉལ་སྔོན་ལ་ཕྱག་གསུམ་འཚལ་བའི་ཐོག་ནས་ནོར་བ་འཁྲུལ་བ་བྱུང་ན་མཐོལ་ཞིང་བཤགས། འོ་དེ་འདྲའི་གི་གསོལ་བ་བཏབ་ནས་ཨ་ནི་འཆི་སེམས་མངོན་དུ་གྱུར་དུས་ཀྱི་ལ་བླ་མའི་ཞལ་རས་དེ་ཤར་ཡོང་དུས་ག་ལ་དངངས་སྐྲག་མེད་པ་ཡོང་ཡ་གི་ཆེད་དུ་རེད་མ་གཏོགས་བླ་མ་ཆབ་སྲིད་ལ་མར་ཁྲིད་ནས་འོ་དེ་འདྲའི་གི་ཨ་དེ་བྱེད་བསྡད་དེ་མ་རེད་བསམ་པའི་གི་ཐོག་ནས་སོ་སོ་སྒེར་གྱི་ལངས་ཕྱོགས་དེ་འཛིན་གི་ཡོད་ལ། ལྟ་གྲུབ་དེ་འཛིན་གི་ཡོད། དེ་དང་འབྲེལ་བའི་ཐོག་ནས་མཐའ་མའི་ད་ད་རིང་འདི་གཙོ་བོ་སྒེར་གྱི་ཆ་ནང་མ་ཡིན་པ་བོད་དང་བོད་མིའི་འབྲེལ་ཚོགས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་ནས་ཡང་ང་རང་ཚོ་ལ་ཡང་མ་འོངས་འཐབ་རྩོད་ཀྱི་བརྒྱུད་ལམ་དང་ལམ་ཁ་ཞི་ཅིན་ལྟ་བུ་གི་འོ་དེ་རྣམ་པ་ཚོ་ལ་མར་ངོ་སྤྲོད་བྱེད་ཡག་གི་གོ་སྐབས་ཅིག་བྱུང་སོང་ལ། ཨ་ནི་དེ་དང་མཉམ་དུ་སོ་སོའི་སྒེར་གྱི་ཆ་ནང་དེ་ཡང་མཉམ་དུ་ལ་ཡང་བ་ད་གི་ད་གི་བྱས་ནས་ཞུ་ཡག་གི་གོ་སྐབས་ཅིག་བྱུང་སོང་། ཨ་ནི་ད་ལྟ་བར་དུ་རྣམ་པ་ཚོ་དཀའ་ལས་ཁག་སོང་། ཉན་འཇོག་བྱས་པ་དེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། དེ་རིང་དབྱིན་སྐད་ནང་ལ་ཅིག་ཞུ་ཆོག་པ་བྱས། Attributes of a Great Leadership ལབ་ཡ་ཅིག་རེད་བ། དེ་ནང་ལོགས་ལ། The two most important attributes of a leadership is identifying the truth and having the courage. དེའི་རྗེས་ལ་དེ་ནི་ད་གཏམ་བཤད་མཁས་པ་དང་དེ་ནི་མི་མཉམ་དུ་འབྲེལ་བ་བཟོ་མཁས་པ་དང་དེ་ནི་ད་གལ་ཆེ་བ་ཡིན་ན་ཡང་གལ་ཆེ་ཤོས་དེ་བདེན་པ་དང་དེ་ནི་བློ་ཁོག་རེད། དེ་ཡིན་དུས་ག་དོ་དགེ་བཤེས་ལགས་རུ་ཅིག་ག་ཅིག་ལ་ད་ལྟ་བར་དུ་དེ་ནི་འགོ་ཁྲིད་ཀྱི་མཚན་སྙན་ཅིག་ཁོང་གིས་ད་ལྟ་བར་དུ་གསུངས་བསྡད་ཤག་འདུག་ཕྱག་ལས་གནང་བསྡད་ཤག་འདུག་ང་ཚོ་ཚང་མའི་ཚབ་ཞུ་བྱས་ནས་ཐུགས་རྗེ་ཆེ་ཞུ་ཡིན་དགེ་བཤེས་ལགས། དེ་ནི་གཉིས་པ་དེ་ང་རང་ཚོ་དེ་ས་ནས་དགེ་བཤེས་ལགས་ཞུ་བ་ནང་བཞིན་ང་རང་ཚོ་རྒྱུན་ལས་ཁ་ཤས་ཅིག་གིས་ད་ལོ་གཉིས་ཤུགས་བརྒྱབ་ནས་འགྲོ་དགོས་རེད། རང་བཙན་གྱི་འཐབ་རྩོད་དང་རང་བཙན་གྱི་ལས་འགུལ་ཚོ་སྤེལ་དགོས་རེད། ཡིན་ན་ཡང་རྣམ་པ་ཚོ་ཚང་མས་ཀྱི་དེ་ཞལ་འདེབས་ཅིག་གནང་ཡོད་ཚུལ་ན་དེ་རིན་ཆེན་ལགས་དེ་ཞུ་ཡོད། ང་རང་ཚོ་དེ་ཐོ་རྒྱབ་རྒྱུ་རེད། དེ་རྣམ་པ་ཚོ་ཚང་མ་ལ་འབོད་སྐུལ་རང་ཡིན། དེ་ནས་གཉིས་པ་དེ་ང་ཚོ་ཌི་ནར་ཕལ་ཆེར་ཆུ་ཚོད་ཕྱེད་ཀ་སྐར་མ་45་ཙམ་གྲ་སྒྲིག་ཡོད་ཟེར། ཡིན་ནའི་དེ་ལྟར་དགེ་བཤེས་ལགས་མཉམ་དུ་ཡག་ཅིག་ཆུ་ཚོད་ཚང་མས་ཞུ་ཡོད་པ་དང་དྲི་བ་དྲིས་ལན་ཡིན་ན་དེ་ནས་དྲི་བ་བཏང་རོགས་གནང་ཟེར། ད་ནི་དགེ་བཤེས་ལགས་དེ་ནས་ཞུ་ཡོད། Town hall style ཡིན་ན་ནི་དྲི་བ་དེ་འདྲ་ཡོད་ན་དྲི་བ་བཏང་རོགས་གནང་།